ད་རེས་འདི་ང་ཚོ་འདིར་ཡོད་པའི་གཞིས་ལུས་བོད་མི་གཙོས་པའི་གཞིས་བྱེས་གཉིས་ཀྱི་བོད་མི་ཚང་མས་ཀྱི་དེ་ནས་ཧ་ཅང་གི་བསོད་བདེ་བསོད་ནམས་བདེ་སྐྱིད་ཅིག་ཡིན་པ་མ་ཟད། ཨ་ནི་འཛམ་གླིང་ཞི་བདེ་ཡོངས་ཀྱི་གནས་པའི་དེ་ནས་མི་མང་ཚང་མ་ལོག་གི་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་མི་མང་ཚང་མ་ལོག་གིས་ཀྱང་དེ་ནི་བསོད་ནམས་ཅིག་ཏུ་བགོ་སྐལ་དུ་གྱུར་བ་རེད། དེ་ཙམ་དུ་མ་ཟད་ད་རེས་ས་སྟེང་འཛམ་བུ་གླིང་འདི་ན་ཡོད་པའི་བྱ་དང་རི་དྭགས་སྲོག་ཆགས་དང་སེམས་ཅན་ཚང་མ་ལོག་གི་དེ་ནས་བསོད་ནམས་དང་སྐལ་པ་ཅིག་ཏུ་གྱུར་ཡོད་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འདི། དེ་ནི་རྒྱལ་བའི་གསུང་རབ་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་དེ་ནི་རྒྱས་འབྲིང་བསྡུས་གསུམ་གྱི་སྙིང་པོར་ཡང་སྙིང་པོར་གྱུར་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དེ་ནི་ད་ནི་ཤེར་སྙིང་གི་ནང་ལ། སྙིང་པོ་དེ་དེ་ནི་ག་རེ་རེད་ཟེར་ན་དེ་ནི་སྟོང་ཉིད་སྙིང་རྗེའི་སྙིང་པོ་ཞིག་གི་རང་གཟུགས་དུ་བྱོན་པ་དེ་རེད། དེའི་ནང་ལོགས་ཚེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དཔང་པོར་བཞུགས་ནས། སྤྱན་རས་གཟིགས་དབང་ཕྱུག་དང་། དེ་ནས་ཤཱ་རིའི་བུ་གི་གསུང་བསླབ་གནང་ནས་དོན་དག་སྙིང་པོ་དེ་དེ་ནི་སྟོང་ཉིད་སྙིང་རྗེའི་སྙིང་པོ་བྱུང་སྟེ་གསུངས་པ་རེད། དེའི་རང་གཟུགས་སུ་བྱོན་ནས་སྐྱེ་འགྲོ་རྣམས་ལ་ད་རེས་དེ་ནི་མ་འདྲིས་པའི་མཛའ་བཤེས་ཆེན་པོས་དེ་ནི་ཞལ་བཞེས་སྐྱོང་ཅིག་བཞུགས་ཏེ་ཡོད། དེ་ནི་ཁོང་གི་སྟོང་ཉིད་སྙིང་རྗེ་ཆེན་པོ་འདིའི་རང་རྩལ་ལས་འབར་བའི་ས་སྟེང་སྐྱེ་འགྲོ་འདིའི་ནང་ལ། རང་ཅག་བོད་ཁ་བ་རི་པའི་བོད་མིས་མཚོན་པའི་ས་སྟེང་མི་མང་ཡོངས་ལ་དེ་ནི་འགྲོ་བ་མིའི་གི་ཐོབ་ཐང་འདྲ་མཉམ་ཅིག་དགོས་ཡག་དེའི་ཐོག་ལ། དེ་ད་ལྟ་བར་དུ་དགུང་ལོ་80་ལ་ཕེབས་པའི་གི་དེ་ནས་སྐུ་ངལ་ཅིག་བསྐྱོན་ནས། བདེན་དོན་གྱི་འགྲོ་བ་མིའི་ཡོངས་གྲགས་ཀྱི་དེ་ནི་བདེན་དོན་དེ་འཛམ་གླིང་གི་ཐང་མར་བསྡད་ནས་བཀའ་དྲིན་བསྐྱངས་དང་བསྐྱངས་བཞིན་པ་འདི། འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་དེ་ནི་ཆེ་བསྟོད་དང་རྒྱབ་སྐྱོར་ཞུས་དང་ཞུ་བཞིན་པ་ཞིག་རེད། དེ་ལྟ་བུའི་གི་དེ་ནས་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཡོངས་གྲགས་ཀྱི་སྐྱོང་ཡག་དེ་ཡང་དེ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས། དེ་ནས་སྐྱོང་པ་དེ་ལ་འཛམ་གླིང་ཡོངས་ཀྱི་དེ་ནས་དབུ་འཛིན་རྣམ་པ་དང་། ཐ་ན་སློབ་ཕྲུག་ཡན་ཆོད་ནས་དེ་ནས་བསྔགས་བརྗོད་དང་རྒྱབ་སྐྱོར་ཞུ་བཞིན་པ་ཞིག་ཆགས་བསྡད་ཡོད་རེད། དེ་ལྟ་བུ་ཁོང་གི་སྟོང་ཉིད་སྙིང་རྗེ་གི་གཟི་འོད་ལས་འཕྲོས་པའི་དེ་ནས་ནང་པའི་ལྟ་གྲུབ་རིག་པ་ཅིག་ཟུར་དུ་བཏོན་ནས་འབུར་དུ་བཏོན་ནས། དེ་དང་དེ་ནས་དེང་དུས་ཀྱི་ཨ་ནི་ཚན་རིག་རིག་པའི་ཞིབ་འཇུག་གཉིས་ཟུང་དུ་འབྲེལ་བའི་ལམ་བུ་གསར་པ་ཅིག་བཏོན་མཛད་ནས། དེས་ད་རིང་འཛམ་བུ་གླིང་གི་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། དེ་དུས་རབས་དེ་ནས་19་དང་བསྡུར་བ་ཡིན་ན་20་དང་21་གི་འགོ་སྟོད་བསྡུར་བ་ཡིན་ན་འཛམ་གླིང་ནང་གི་གནད་དོན་མང་པོ་ཅིག་ལ་ཨ་ནི་འགྱུར་བ་སོང་བསྡད་ཡོད་རེད། དེ་སྔོན་ཚན་རིག་པ་ཚང་མ་ལོག་གིས་ཕྱི་རོལ་ཡུལ་གྱི་དངོས་པོ་དེ་ལ་ཡང་མིག་མཐོང་ལག་ཟིན་ཞིག་མ་བྱུང་ན་མིག་ཟུར་ཙམ་ཡང་ལྟ་གི་ཡོད་མ་རེད་དེ། ད་ལྟ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་གིས་ཚན་རིག་པ་ཐམས་ཅད་དེ་ནས་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གྱི་ལམ་ལ་ཡང་འཇུག་བཞིན་པ་ཅིག་ལམ་སྟེང་དུ་དེ་ལམ་དེ་ཁྲིད་གནང་མཛད། དེ་ནང་བཞིན་གྱི་ནང་ཆོས་ཀྱི་ནང་ལ་ཡང་ཟུར་དུ་སེམས་ཁམས་རིག་པའི་ཁོག་གི་ཨ་ནི་རིག་པ་ཅིག་ཟུར་དུ་བཅད་ནས་དེ་དང་ཡང་ཚན་རིག་ཐམས་ཅད་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་འགྲོ་བ་མིའི་གི་སེམས་ཁམས་རིག་པའི་བདེ་ཐང་གི་ཐོག་ལ་ཡང་ལམ་བུ་གསར་པ་ཅིག་གི་བཀའ་དྲིན་སྐྱོང་དང་སྐྱོང་བཞིན་པའི། དེ་ནི་དེང་སང་ཡར་རྒྱས་ཕྱིན་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ཕྱི་དངོས་པོའི་གནས་ཚུལ། དངོས་པོའི་གི་འདོད་པ་དེ་དག་ཚད་ལས་བརྒལ་བ་ཞིག་ཡོད་རེད་དེ། ཡིན་ན་ཡང་ནང་གི་སེམས་ལ་ཡང་ཁོང་ཆུང་ཞུགས་ནས་སེམས་ཆུང་ཞུགས་པ་དེ་ཧ་ལམ་འཛམ་བུ་གླིང་གི་ནང་ལ་20%་ཡས་མས་ཅིག་ཆགས་བསྡད་འདུག་འོ་དེ་ལ་ཡང་སྐྱོང་ཡག་གི་ཆེད་དུ་༸གོང་ས་མཆོག་གིས་ལམ་དེ་བཏོན་ནས་ད་ལྟ་འཛམ་གླིང་གི་ཚོང་པ་ཆེན་པོ་དེ་ཚོ་ཡིན་ན་ཡང་འདྲ། དམའ་ས་ཨ་ནི་སློབ་ཕྲུག་ཅིག་གི་སྡེ་ཚན་ནང་ལ་ཡིན་ན་ཡང་ཁོ་ཚོ་ཚང་མ་ལོག་གི་དེ་ནི་འདིའི་གི་སེམས་དོན་གྱི་དེ་ནས་སེམས་ཀྱི་བདེ་ཐང་གི་ཉམས་ལེན་བྱེད་ཡག་གི་ཐོག་ལ་ཚ་ཚ་འུར་འུར་གྱི་ཨ་ནི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་དེ་༸གོང་ས་བཀའ་དྲིན་ཆེན་པོའི་ཉག་གཅིག་ཡིན། དེ་འདྲས་སོང་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་ནི་ང་ཚོ་མིང་དོན་མཚུངས་པའི་ཁ་ཡོད་ལག་ཡོད་ཀྱི་འཛམ་གླིང་ཞི་བདེའི་དེད་དཔོན་ཅིག་ཏུ་གྱུར་ཏེ་ཡོད་པ་ཚང་མས་ཁས་ལེན་ཏེ་ཡོད་རེད། ད་ད་རིང་དེ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་དེ་ནས་ང་ཚོ་ཁ་བ་རི་པ་ལ་བཀའ་དྲིན་སྐྱོང་བ་འདི་ང་ཚོ་ཅིག་བཤད་དགོས་ན་ད་བཤད་ཚར་ཡ་མེད་པ་ཅིག་རེད། དཔེར་ན་ང་ཚོ་རྒྱ་མཚོ་འདི་གི་མཐའ་འདི་སྙུག་ཐུབ་ཀྱི་རེད་པས་ཟེར་ན། མཐའ་བཅད་ཐུབ་ཀྱི་རེད་པས་ཟེར་ན། དེང་དུས་ཀྱི་འཕྲུལ་འཁོར་གྱི་ཐོག་ནས་ང་ཚོ་མཐའ་བཅད་ཐུབ་ཀྱི་རེད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་དེ་ང་ཚོས་ནམ་ཡང་འདི་ག་ཚོད་ཅིག་གི་ཡོད་པ་འདི་ང་ཚོ་མཐའ་བཅད་ཐུབ་ཡ་ཡོད་མ་རེད། ཁོང་གིས་འཛམ་གླིང་བོད་གཞིས་བྱེས་གཙོ་བོར་གྱུར་པའི་འཛམ་གླིང་མི་མང་ཚང་མ་ལོག་གི་བཀའ་དྲིན་སྐྱོང་སྟངས་འདི་མ་འདྲིས་པའི་མཛའ་བཤེས་ཆེན་པོའི་གི་དེ་ནི་རྗེས་སུ་འཛིན་པ་བུ་གཅིག་ཏུ་བཀའ་དྲིན་སྐྱོང་པ་འདི་དེ་ང་ཚོ་བརྗོད་དགོས་བྱུང་ན་བརྗོད་ཐུབ་ཀྱི་མ་རེད། དཔེར་ན་རྒྱ་མཚོ་ཆེན་པོ་གཏིང་མཐའ་ནང་བཞིན་གྱི་རེད། རྒྱ་མཚོ་ཆེན་པོ་དེ་གཏིང་དེ་ང་ཚོ་སྙོག་ཐུབ་ཀྱི་རེད་དེ། ཁོང་གི་བཀའ་དྲིན་བྱས་ཏེ་ང་ཚོ་མཐའ་མེད་ཀྱི་མིག་གིས་བགྲང་ཐུབ་ཡག་ཅིག་གཏིང་དུ་དཔོག་ཐུབ་ཡག་ཅིག་དཔེ་ཅིག་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ངས་ད་རེས་སྐད་ཆ་ཞུ་ཡ་དེ་མཚམས་བཞག་ནས། ངས་མཐའ་དོན་དེ་ད་རེས་བོད་མི་མང་གཞིས་བྱེས་གཞིས་ལུས་ཡོད་པའི་མི་མང་དང་། ད་རེས་དེ་ཡ་ད་དངོས་སུ་ཚོགས་བཅར་མ་བྱུང་བའི་གི་ཨ་ནི་ད་མི་ཁྲི་ཕྲག་དང་འབུམ་ཕྲག་མང་པོ་ད་རེས་གྱ་སྟོན་གྱི་དགའ་སྤྲོ་ནང་མཉམ་ཞུགས་བྱས་བསྡད་ཡོད་རེད། འདི་གའི་ཚང་མ་ལོག་གི་ནས་ཚབ་ཞུས་རྗེས་ཨ་ནི་ངས་གསོལ་འདེབས་ཚིག་གསུམ་ཅིག་ཞུ་ཆོག་པ་ཅིག་གནང་བ་གནང་རོགས་གནང་ཞུ་ཡ་ཡིན། སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་དགུང་ལོ་80་ལ་ཕེབས་ནས། ཁོང་གི་མཛད་འཕྲིན་འདི་འཛམ་གླིང་ས་སྟེང་གང་སར་མ་ཁྱབ་པ་མེད་པ་ཅིག་རེད། དཔེར་ན་ནམ་མཁའི་མཐོངས་ཀྱི་རྟ་བདུན་གྱི་དབང་པོ་ལྟ་བུ་གཟི་འོད་དེ་གང་སར་ཁྱབ་བསྡད་པ། རིས་སུ་མེད་པ་ཁྱབ་བསྡད་པ་ཅིག་རེད། ཡིན་ན་ཡང་ཨ་ནི་ད་ལྟ་དགུང་ལོ་80་ཕེབས་བསྡད་ཡོད་རེད། འདི་འདྲ་སོང་ཙང་ང་ཚོ་གསོལ་བ་བཏབ་ཡ་དང་པོ་དེ་ལ། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་ནས། སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་ཞབས་པད་བརྟན་པ་གནང་རོགས་གནང་གསོལ་བ་འདེབས་ཡ་དེ་གཅིག་ཡིན། གཉིས་པ་དེང་བར་དུ་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནས་མ་འདྲིས་པའི་མཛའ་བཤེས་ཆེན་པོས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས། ཉོན་མོངས་པའི་གི་ཚ་གདུང་ཐམས་ཅད་བཅིལ་ཞིང་བཞུགས་བཞག་པ་ཡུལ་བཅིལ་ནས་བཞུགས་མཛད་པ་རེད་དེ། ཡིན་ན་ཡང་ད་དུང་ཟབ་རྒྱས་ཀྱི་ཆོས་ཀྱི་བདུད་རྩི་ཨ་ནི་ཡང་ནས་ཡང་དུ་བསྐོར་རོགས་གནང་གསོལ་བ་བཏབ་ཡ་དེ་ཡིན། དོན་ཚན་གསུམ་པ་དེ་ཁྱེད་དགུང་ལོ་ཆུང་དུས་ནས་དགུང་ལོ་16་ནས་ད་ལོ་80་ཕེབས་ཐོག་བོད་མི་མང་སྤྱི་དང་འཛམ་གླིང་མི་མང་ཐོག་ལ་སྐུ་ལས་མང་པོ་ཅིག་བསྐྱོན་འདུག་བསྐྱོན་སོང་། སྐུ་ངལ་ཆེན་པོ་ཅིག་འདེབས་འདུག་ད་ལྟ་དགུང་ལོ་80་སླེབས་དུས་ཁྱེད་ཏོག་ཙམ་སྐུ་ངལ་གནང་རོགས་གནང་། དེ་ནས་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡ་དེ་ཡིན། བཀའ་དྲིན་ཆེ། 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 ད་ལྟ་འདི་གི་སྔོན་ལ་ད་ལྟ་འདི་ལས་རིམ་འདི་མཛད་རིམ་འདི་བཀའ་སློབ་གནང་མཁན་འདི་སྔ་ཕྱི་ཅིག་འཁྲུག་བཞག་འདི་དགོངས་འགལ་རྩ་བ་ནས་མེད་པ་ཞུ་ཡ་ཡིན། གཤམ་ལ་སྔ་འགྱུར་རྙིང་མའི་དབུ་འཛིན་སྟག་ལུང་རྩེ་སྤྲུལ་རིན་པོ་ཆེའི་སྐུ་ཚབ་སྐྱབས་རྗེ་ཀཿ་ཐོག་དགེ་རྩེ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། I apologize. It was His Eminence, Drikung Chetsang Rinpoche, who addressed the gathering. Now, may I now once again request respected Kyabje Kathok Gyaltse Rinpoche, representing His Eminence Taklung Tsetrul Rinpoche, to address the occasion. ཨོ་ད་དེ་རིང་འདི་ནས་ད་ང་ཚོ་གི་བཀྲ་ཤིས་པའི་ཉི་མ་འདི་ལ་དེ་ནས་ད་འཛམ་གླིང་ཞི་བདེའི་དེད་དཔོན་དེ་ནས་ང་རང་ཚོ་གངས་ལྗོངས་བོད་ཀྱི་དེ་ནས་ཆོས་སྲིད་གཉིས་ཀྱི་དེ་ནས་ཁོ་ན་དེ་མངའ་བདག་ཆེན་པོ་དེ་ནས་འཕགས་མཆོག་ཕྱག་ན་དེ་ན་པདྨོའི་དེ་ནས་གསུམ་ལྡན་དེ་ན་རྡོ་རྗེ་འཛིན་པའི་དེ་ཁོ་ན་དེ་རྣམ་རོལ་དུ་ཁོ་ན་དེ་ནས་ང་རང་ཚོ་གདུལ་བྱའི་སྣང་ངོར་གཟུགས་སྐུར་བཞེངས་པ་དེ་ནས། འོ་དེ་ནས་སྐྱབས་མགོན་རྒྱལ་བའི་དབང་པོ་དེ་ནས་ཐམས་ཅད་མཁྱེན་པ་དེ་ནས་ཡིད་བཞིན་ནོར་བུ་མཆོག་གི་འོ་དེ་ནས་ཞབས་པད་ནང་ན་དྲི་མ་མེད་པ་ལ་སྒོ་གསུམ་གུས་པ་ཆེན་པོས་དེ་ནས་མགོ་བོ་བཏུད་དེ་དེ་ནས་ཕྱག་འཚལ་བ་དང་། དེ་ནས་ས་སྐྱ་དང་དགེ་ལྡན་དང་དེ་ནས་རྙིང་མ་དང་བཀའ་བརྒྱུད་དེ་ནས་ཇོ་ནང་བོན་པོ་བཅས་ཀྱི་དེ་ནས་དབུ་འཛིན་ལ་སོགས་པའི་དེ་ནས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་དེ་ནས་མཐའ་དག་དེ་ནས་ང་རང་ཚོ་བོད་གངས་ཅན་གྱི་ཡིད་བཞིན་ནོར་བུའི་ཁ་ན་སྐུའི་སྐུ་ཚབ་གསུང་ཚབ་དེ་ནས་ཨོ་དེ་ལྟ་བུའི་ཁར་དང་ཅང་ནི་ན་དེང་གི་གངས་ཅན་བོད་མིའི་སྒྲིག་འཛུགས་ཀྱི་དེ་ནས་ སྲིད་སྐྱོང་རྡོ་ནོར་བློ་བཟང་སེང་གེ་དེ་ནི་དང་དེ་ནི་ད་ཚོགས་གཙོ་ལ་སོགས་པའི་དེ་ནི་ང་རང་ཚོ་བོད་གཞུང་གི་དེ་ནི་ཚོགས་གཙོ་རྣམས། དེ་ནས་དེ་འབྲེལ་ཡོད་ཀྱི་དེ་ང་རང་ཚོ་གི་ད་ཅིག་ཡིད་བཞིན་ནོར་བུའི་དཔལ་དང་ཆང་ན་ཕྱིར་འབྲེལ་ཡོད། དེ་ནས་ང་རང་ཚོ་མི་རང་རང་སོ་སོ་འབྲེལ་ཡོད། ཁྱད་པར་དུ་གཙོ་བོ་དེ་ནས་ང་རང་ཚོ་བོད་གངས་ཅན་ལ་དེ་ནས་འདི་བརྩེ་བ་ཆེན་པོས་དེ་ནས་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་ཡོང་བ་ཐམས་ཅད་དང་། དེ་ནས་ང་རང་ཚོ་ཡིད་བཞིན་ནོར་བུའི་ཁ་ན་སྐུ་ཚེ་ཡིན་འདི་ཡིན་འདི་བརྟན་ད་འདིའི་བཀའ་དྲིན་རྗེས་སུ་དྲན་ནས། དེ་ལ་དཔེ་དང་ཆ་བཞག་ན་ང་རང་ཚོ་གི་དགའ་བསུ་ཡི་རང་དེ་རིང་དེ་ནས་གྱ་སྟོན་འདི་ལ་ཕེབས་པ་ཐམས་ཅད་ལ་དེ་ནས་ངས་བཀའ་དྲིན་བཀྲ་ཤིས་བདེ་ལེགས་འདི་གི་འཚམས་འདྲི་ཞུ་གི་ཡོད། དེ་ནས་འཚམས་འདྲི་བྱས་པ་དེ་དེ་འཚམས་འདྲི་བྱས་རེད། དེ་ནས་ད་ཁ་ན་ང་རང་ཚོ་གི་ད་ཡིད་བཞིན་ནོར་བུའི་འདི་ཁོང་རྣམ་པ་དེ་ནས་ད་དགེ་ལྡན་ཁྲི་རིན་པོ་ཆེ་ས་སྐྱ་ཁྲི་འཛིན་དེ་ནས་འབྲི་གུང་སྐྱབས་མགོན་ལ་སོགས་པའི་གསུང་ནང་བཞིན་ལས་ལྷག་པའི་ང་ཅང་ཡིད་བཞིན་ནོར་བུའི་དེ་འདི་མེད་གི། ད་ཡིན་ན་ཡིད་བཞིན་ནོར་བུའི་དཔེ་དང་ཆ་བཞག་ན་མཛད་པ་འཕྲིན་ལས་ཟིག་ག་ང་རང་ཚོ་ཟིག་གི་དཔེ་ཅང་ཆ་བཞག་ན་ཅིག་བསྟོད་དགོས་ནི་ཡིན་ན་དཔེར་ན་རྡོ་རྗེ་ལྕགས་ཡོད་ཀྱང་བརྗོད་མ་ནུས་པའི་དཔེར་ན་རང་བཞིན། རྒྱ་མཚོ་ཆེན་པོའི་དཔེ་དང་ཆ་བཞག་ན་ལྟ་བུ་དེ་རེད། རྒྱ་མཚོ་ཆེན་པོའི་ནང་ནས་ཆུ་ཐིགས་ཙམ་ཟིག་ག་ཅང་བླངས་ལྟ་བུ་འདྲ་རེད། ང་རང་ཚོ་གི་བརྗོད་མི་ནུས་མ་རེད། ད་ཡིན་ན་ད་དེ་རིང་དཔེར་ན་རྟེན་འབྲེལ་གྱི་ཆེད་དུ་དེ་ནས་དཔེར་ན་ཡིད་བཞིན་ནོར་བུའི་གཙོ་བོ་དཔེ་དང་ཆ་བཞག་ན་དེ་བཀའ་དྲིན་དེ་ནི་བླ་ན་མེད་པའི་ང་རང་ཚོ་བོད་གངས་ཅན་དུ་མ་མཛད་པའི་དེ་ནི་འཛམ་གླིང་སྤྱི་ལ་དཔེ་དང་ཆ་བཞག་ན་དེ་ང་རང་ཚོ་དེ་རིང་ཁ་སང་ངི་ནི་མིང་ཙམ་མ་ཡིན་པ་དཔེ་དང་ན་འཛམ་གླིང་ཞི་བདེའི་དེད་དཔོན་ཟེར་ཡ་དེ་ཅང་དེ་དཔེ་དང་ཆ་བཞག་ན་མིག་མཐོང་ལག་ལྡན་དང་ལྡན་པ་ཆགས་འདུག་བ། དེ་དཔེ་དང་ཆ་བཞག་ན་དེ་འདྲ་ཟིག་དཔེ་དང་ཡིན་ནི་རེད། དེ་གི་ང་འདྲ་ཟིག་གི་དེ་འདྲ་ཟིག་གི་ཡོན་ཏན་མཐའ་དག་བརྗོད་མི་ནུས་གི། ད་དེའི་ཟུར་དང་བརྒྱན་པའི་ངས་མ་དེ་ནས་དེ་ཚོ་ཞུ་གི་ཡིན། དེ་ནས་ད་ང་འདྲ་ཟིག་ག་མཚོན་ཚེ་ན་དེ་ནས་ང་ཚོ་ད་འདི་ཆོས་སྡེ་ཁག་སྤྱིར་དཔེ་དང་སངས་རྒྱས་བསྟན་པ་གཅིག་ཡིན་པ་ལ་བོད་གངས་ཅན་ལ་སྒྲུབ་བརྒྱུད་ཤིང་རྟ་བརྒྱད་ལ་སོགས་པ་དེ་འདྲ་ཡོད་པ་དེ་རེད། དེའི་ནང་ནས་ཐོག་མ་དེ་ནི་ད་སྔ་འགྱུར་རྙིང་མ་ཟེར་ཡ་དེ་དཔེ་དང་ཆ་བཞག་ན་ང་རང་ཚོ་གི་བོད་གངས་ཅན་ལ་བསྟན་པ་དར་བའི་ཐོག་མ་དཔེ་དང་ཆ་བཞག་ན་ལྷ་ཐོ་ཐོ་རི་གཉན་བཙན་གྱི་དཔེ་དང་སྐབས་སུ་དཔེ་དང་ན་ད་ཆོས་ཀྱི་རྟེན་འབྲེལ་བསྒྲིགས་པ་ཙམ་དང་། དེ་ནས་སྲོང་བཙན་སྒམ་པོའི་དཔེར་ན་མདོ་སྡེ་སྤྱན་རས་གཟིགས་ཀྱི་མདོ་སྡེ་21ལ་སོགས་པ་བསྒྱུར་བཤད་མྱང་གསུམ་གྱི་འགོ་བཙུགས་པ་དང་། ཁྱད་པར་དུ་ལྷ་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དེ་ནས་དཔེར་ན་དེ་དཔེར་ན་དཀའ་མོའི་ཚེགས་དཀོན་མོའི་རྒྱུ་གསེར་དང་དེ་འདྲའི་གི་འགྲོ་སྒོ་ཕྱེ་འདུག་ཁྱེད་རང་ད་ང་ནི་དཔེར་ན་ནང་པ་སངས་རྒྱས་པའི་ཆོས་དེ་ཐུན་མོང་མ་ཡིན་པའི་ཁྱད་པར་བ་ཟིག་གཟིགས་ནས་དང་པོ་མཁན་ཆེན་ཞི་འཚོ་གདན་འདྲེན་བྱས། དེ་ནས་དཔེ་དང་ཆ་བཞག་ན་འདི་བྱེད་དང་རྒྱུ་དེ་ད་བོད་དེ་དཔེར་ན་ཡུན་རིང་དུ་བྲིས་ནས་འོ་ད་ཅིག་མུན་པའི་གླིང་ཟེར་དགོས་ན་འདྲེ་སྤྲིན་དང་ན་དེ་བགེགས་རིགས་ཀྱི་བཟུང་བ་ཞིག་ཡུལ་ཡིན་པའི་ཕྱིར་ན་ཅིག་ཧ་ཅང་ལམ་འགྲོ་འགྲོ་ག་མ་བཅུག་ནས། དེ་ནས་མཁན་ཆེན་ཞི་འཚོའི་སྔོན་གྱི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་དེ་ནས་གུ་རུ་རིན་པོ་ཆེ་དཔེ་དང་ཆ་བཞག་ན་དེ་གདན་འདྲེན་བྱས། འོ་དེ་འདྲ་བྱས་དེ་ཐམས་ཅད་དང་ངས་རང་མདོ་ཙམ་ཟིན་མི་དེ་རྒྱས་པར་ཞུ་འདུག་མ་དགོས། རྒྱུ་ཡི་དུས་ཚོད་ད་ཡོད་མ་རེད་དེ། དེ་འདྲ་བྱས་འདུག་ཁྱེད་རང་དཔེར་ན་ཀྱང་ན་མཁན་སློབ་ཆོས་གསུམ་ཟེར་རྒྱུ་དེ་ཆ་ག་མཐུན་རྐྱེན་གཅིག་གི་གཅིག་ག་མཐུན་རྐྱེན་འདྲ། མཁན་པོ་དང་དཔེ་དང་མདོ་དང་དཔེ་དང་འདུལ་བ་ལ་སོགས་པའི་བསྟན་པ་ཤུགས་ཆེ་བ་སྐྱོང་། དེ་ནས་དཔེར་ན་གུ་རུ་རིན་པོ་ཆེའི་སྒྲུབ་སྡེ་དང་རྒྱུད་སྡེ་ལ་སོགས་པ་དེ་འདྲའི་གི་དཔེར་ན་ནང་རྒྱུད་སྡེ་གསུམ་ལ་སོགས་པའི་དཔེར་ན་སྔགས་ཀྱི་སྡེ་སྣོད་ཐམས་ཅད་བསྒྱུར་བཤད་མྱང་གསུམ་གྱི་འགོ་བཙུགས། དེ་ནས་དཔེར་ན་པཎ་ཆེན་བི་མ་མི་ཏྲ་འོ་རྒྱ་གར་གྱི་ལོ་ཙཱ་བ་100རྩ་གཅིག་གདན་དྲངས་བྱས། དེ་ནས་དཔེར་ན་བོད་གངས་ཅན་ནམ་མཚོན་ནི་ཡིན་ན་དེ་ན་སློབ་དཔོན་བཻ་རོ་ཙ་ན། དེ་ནས་དཔེར་ན་སྐ་ཅོག་ཞང་གསུམ་དེ་འདྲའི་གི་དཔེ་དང་རིམ་པ་བཞིན་དུ་དཔེར་ན་དེ་བསྒྱུར་ནས། ད་ང་རང་ཚོ་གི་བོད་གངས་ཅན་ན་དེ་ནས་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཡོངས་རྫོགས་ཉི་མ་ཤར་བ་ལྟ་བུ་ཟིག་བྱུང་ཡོད་རེད། དེ་ཡིན་གྱི་དེ་དེའི་བྱུང་ནི་རེད་ཟེར། ད་དེ་དཔེར་ན་རྒྱུན་ནི་གཙོ་བོ་བྱས་འདུག་ཁྱེད་རང་དེ་ལས་གྱེས་པའི་ང་རང་ཚོ་ཆོས་བརྒྱུད་ད་ལྟ་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཟེར་གྱི་དེ་གི་ཡོད་རྒྱལ་པོ་དེ་ལས་གྱེས་ཡོང་རེད། སྔ་འགྱུར་རྙིང་མ་ཟེར་ཡ་དེ་ད་གུ་རུ་རིན་པོ་ཆེའི་དཔེ་དང་ནི་མཁན་སློབ་ཆོས་གསུམ་གྱི་རང་གི་དེ་ནས་ཅིག་བསྟན་པ་འཛིན་མཁན་གྱི་དེའི་བསྟན་པ་དེ་དཔེ་དང་ཆ་ན་རྒྱུན་འཛིན་བྱེད་མཁན་དེའི་མྱིང་སྔ་འགྱུར་རྙིང་མ་ཟེར་གྱི་ཡོད་རེད། དེ་ཡིན་གྱི་དེ་དེའི་ཧུག་སྔ་འགྱུར་རྙིང་མ་བཤད་དགོས་དོན་གྱི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་སྔ་འགྱུར་རྙིང་མ་ཟེར་ཡ་དེ་མར་མར་འཁྲུལ་ཡོང་གི། ད་དཔེར་ན་རྒྱུན་འཛིན་གྱི་གཙོ་བོ་དེ་ནི་ཨར་མ་ཉག་ནག་གསུམ་ཟེར་འདྲ་ན། སོ་དར་ནག་གསུམ་ཟེར་འདྲ། དམ་གཙང་ཞང་གསུམ་ཟེར་འདྲ་ན། དེ་ནས་དཔེར་ན་ནི་རོང་ལུང་ཤག་གསུམ་ཟེར་ན་འདྲ་འདྲ། དེ་འདྲའི་གི་དཔེར་ན་མཁས་པ་གྲུབ་པ་དཔེ་དང་ཆ་ན་བསམ་གྱིས་མི་ཁྱབ་པ་ཡོང་འདུག་ཁྱེད་རང་རྒྱུད་མ་ཉམས་པ་ད་ལྟའི་བར་དུ་ཡོད་རེད། དེའི་མྱིང་ང་སྔ་འགྱུར་རྙིང་མ་ཟེར། དེ་ལ་དཔེར་ན་གྱེས་གཞི་འདྲ་བོ་ཡང་གཙོ་བོ་དཔེ་དང་ཆ་ན་ད་དེ་ནས་དཔེ་དང་སྔར་ནས་མ་རིམ་པ་བཞིན་དུ་ད་རུང་གྱིས་དེ་བླ་མ་མཚན་ཉིད་དང་ལྡན་པ་རེ་རེའི་དཔེར་ན་སྒྲུབ་བརྒྱུད་ཀྱི་བསྟན་པ་བཤད་སྒྲུབ་ཀྱི་བསྟན་པ་བཟུང་ཡོང་ན། དེ་ནས་དཔེར་ན་ད་ལྟ་འདི་ནི་གངས་ཅན་བོད་ད་དེ་ནས་དཔེར་ན་ད་འདི་སྔ་འགྱུར་རྙིང་མའི་ཕྱོགས་པ་དེ་ནས་མ་དགོན་དྲུག་ཟེར་ཡ་ཟེར་ཆགས་ཡོད་རེད། དེ་ཐམས་ཅད་ཀྱི་དཔེ་དང་ཆ་ན་དེ་ཡིན་གྱི་དེ་ཚང་མ་དཔེར་ན་ ཅིག་མཚན་ཉིད་དང་ལྡན་པ་ཐོན་ན་དེ་འདྲའི་གི་དཔེར་ན་ང་རང་ཚོ་གི་གཞུང་དགའ་ལྡན་ཕོ་བྲང་དང་དཔེར་ན་འབྲེལ་བ་ཡོད་པ་དེ་འདྲའི་གི་དཔེར་ན་ཅིག་ན་རྒྱ་ནག་ཡན་ཆོད་གི་དཔེར་ན་སྔ་མོ་ཅིག་དབུ་བླ་དང་དེ་འདྲའི་གི་དཔེར་ན་ཅིག་ནུས་པ་དང་འདི་ནི་མཐུ་སྟོབས་ཡོད་པ་དེ་འདྲའི་གི་བདག་ཉིད་ཅན་ཟིག་ད་ལྟ་དཔེར་ན་དེ་འདྲའི་ཆགས་ཡོད་རེད། དེ་རང་རང་སོ་སོ་དེའི་ནང་ནས་དེ་ནས་དཔེར་ན་ད་མ་དགོན་དྲུག་གི་ནང་ནས་རིམ་པ་བཞིན་དུ་དཔེར་ན་སྔ་འགྱུར་རྙིང་མའི་དབུ་འཛིན་མཛད་རྒྱུ་དེ་དཔེར་ན་ཐུགས་མཐུན་ཁྲིམས་གཙང་གི་སྒོ་ནས་རེ་རེ་བཞིན་དུ་དེ་ནས་དཔེར་ན་སྐུ་བགྲེས་སོང་དང་དེ་ནས་དཔེར་ན་མཁས་བཙུན་བཟང་གསུམ་གྱི་དེ་ནས་དེ་ཡོན་ཏན་དང་ལྡན་པ་རྣམས་རེ་དབུ་འཛིན་རེ་རེ་དཔེར་ན་གཞུང་དེ་ནས་གི་བཀའ་བཞིན་དུ་དེ་ནས་ཡ་དབུ་འཛིན་ན་བསྐོས་ཡོང་གི་ཡོད་རེད། དེའི་ནང་ནས་ད་ལྟ་དེ་ནས་ཐུབ་བསྟན་རྡོ་རྗེ་གྲགས་ཀྱི་དེ་ནས་བསྟན་པའི་མངའ་བདག་བདུད་འདི། རྡོ་བྲག་རིག་འཛིན་ཆེན་པོའི་དཔེར་ན་ཡང་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་དེ་འདྲའི་ཡོང་ཤག་དེ་འདྲའི་གི་དཔེར་ན་རྒྱ་གར་འཕགས་པའི་ཡུལ་ར་ཁོང་དང་གཉིས་སུ་མེད་པ་དཔེར་ན་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་ཆགས་འདུག་གོ་རེད། དེ་དཔེར་ན་སྔ་འགྱུར་རྙིང་མའི་དབུ་འཛིན་རེད། དེ་ཡིན་གྱི་དེ་དེའི་ཚབ་འདྲ་བོ་འདྲ་རེད་བྱེད་ཁ་ཤས། ད་རེས་ང་འདི་ང་རང་ཡིད་བཞིན་ནོར་བུའི་བསྐྱར་སྟོན་ན་དེ་ནི་དགའ་སྤྲོའི་ངང་ནས་ཡོང་ནི་ཡིན། མི་ང་དེའི་ཚབ་པའི་དང་པོ་ཉིད་ནས་ང་ཅང་དེ་འདི་མེད། ད་འདི་ནི་ཁོང་རྣམ་པ་ཁོང་དང་གློ་བུར་ར་དེ་ཚོ། སྐུ་གཟུགས་མ་བདེ་ནས་དེ་ནི་ང་ཚོའི་ཚབ་ཀྱིས་ཟེར་དེ་རང་ཁེ་ཏན་ཅང་ན་དེའི་ཚབ་འདྲ་བོ་དེ་འདྲ་ཡིན་རེད། རྒྱུ་མཚན་བཤད་ན་དེ་ནི་ངའི་མིང་ལ་དེ་ནི་ཀ་ཐོག་དགེ་རྩེ་ཟེར་ཡོང་རེད། ཀ་ཐོག་ཚང་གི་བླ་མ་ཟིག་གི་མིང་རེད། དེ་འདྲ་རེད། ཨོ་དེ་ཁེ་ཏན་ཅང་ན་ད་འདི་འདྲ་ཟེར་རེད། དེའི་འཕྲོ་ནས་ང་རང་ཚོ། ཨོ། དེ་འདྲ་རེད། དེ་ནས་ད་ང་རང་ཚོ་གི་ཁ་ན་དེའི་རྒྱུ་མཚན་གྱི་རྗེས་ནས་དང་ཡིད་བཞིན་ནོར་བུའི་ཁ་དང་ད་གཞུང་དགའ་ལྡན་དང་ཕོ་བྲང་སྔ་འགྱུར་རྙིང་མ་ཟེར་གྱི་སྔོན་ནས་ཡོད་ལུགས་ཀྱི་ལོ་རྒྱུས་ཏོག་ཙམ་ཟིག་ངས་བཤད་གི་ཡིན། དེ་ཆེ་བཞི་སྐྱོན་ནས་ཀྱང་དོན་དག་ཡོད་ན་དང་མེད་ན་རང་རང་རྒྱུ་མཚན་ཟེར་རྒྱུ་ལོ་རྒྱུས་དོན་གྱིས་མ་བཤད་ན་གསང་ཆེན་རྒྱལ་བའི་བཀའ་འདི་ལ་དེ་ནི་ཡིད་མི་ཆེས་པའི་སྐྱོན་དུ་འགྱུར་གསུངས་པ་ནང་བཞིན། དེ་ནས་དེ་ཚེ་བཞིན་སྔོན་གྱི་དཔེར་ན་ཅང་ན་སྔོན་ནས་ཀྱང་མ་འབྲེལ་ཟེར་གྱི་མ་ཡིག་ད་ཁྱད་པར་དུ་རྒྱལ་དབང་ལྔ་པའི་སྐབས་སུ་སྤྱིར་དཔེར་ན་ཅང་ན། དེ་འདྲའི་ཐེངས་དུ་ཁ་རུང་ཅང་རྙིང་མ་དང་ནི་ཐམས་ཅད་དང་འབྲེལ་བ་མེད་ནི་མ་རེད། ད་སྒོས་དུ་ནི་ཁྱད་པར་དུ་ནི་དེ་ཐུབ་བསྟན་འདི་ང་རང་ཚོ་གི་སྔ་འགྱུར་གྱི་སྨིན་གྲོལ་གླིང་གི་ཁ་ན་བཀའ་བརྒྱུད་སྨིན་གྲོལ་གླིང་གི་གཏེར་བདག་གླིང་པ་ཟེར་གྱི་བླ་མ་དེ་དཔེར་ན་ཅང་ན་ཁོང་གི་དེ་ནས་དབུ་བླ་ལ་སོགས་པ་དེ་ན་ཏེ་ཤར་མཛོད་ཀྱི་དེ་མཚན་ལ་སོགས་པ་གསོལ་ནས་དེ་འདྲའི་གི་རྡོ་བྲག་རིག་འཛིན་ཆེན་པོ་དང་ཐམས་ཅད་དེ་དཔེར་ན་ཅང་ན་དེ་ཕར་ཚུར་ར་དཔེར་ན་ཐུགས་ཡིད་གཅིག་འདྲེས་དེ་བྱས་ནས་དེ་འདྲའི་གི་དཔེར་ན་བསྟན་པ་འཛིན་སྐྱོང་སྤེལ་གསུམ་ཆོས་འཇིག་རྟེན་གཉིས་ཀྱི་ཐབས་ནས་དེ་འདྲའི་གི་ཐུགས་ཡིད་མཐུན་པ་རེད། དེ་ནས་ཡང་བར་སྐབས་བར་སྐབས་རེ་མི་ཕྲག་དོག་ཅན་གྱི་དབང་དུ་བྱས་ནས་བར་ཆད་དེ་རེ་ཡོང་བ་རེད། ཡིན་ན་དེའི་འཕྲོ་དཔེར་ན་ཅང་ན་རྒྱལ་མཆོག་འདི་ན་སྐལ་བཟང་རྒྱ་མཚོའི་སྐབས་སུ་ཡང་ཁོང་གི་དཔེར་ན་དེང་གི་དེ་སྔ་འགྱུར་རྙིང་མ་ཁ་ཤས་དེ་ནས་དེའི་བར་དུ་སོག་དམག་གི་ཉམས་ཡོད་ད་དེ་ཉམས་གསོ་བྱས། དེ་འདྲའི་གི་དཔེར་ན་ཅང་ན་ཐུགས་མཐུན་ཁྲིམས་གཙང་བྱེད་མ་ཐུབ་པའི་ཀ་ཐོག་རིག་འཛིན་ཆེན་པོ་ལྟ་བུ་ཡིན་ན་ཁོང་རུ་གི་ཐུགས་ཀྱི་གཅིག་གི་སྐྱེས་སུ་བཟུང་ནས་འདུག་གང་ལ་དྭགས་ལ་སོགས་པ་ཁོང་རུ་གི་གདུལ་བྱ་འཕྲིན་ལས་སྐྱོང་ནས་མངགས། དེ་ད་ལྟ་དཔེར་ན་ཚུལ་བཞིན་འགྲུབ་པའི་ལོ་རྒྱུས་ལ་དྭགས་ཀྱི་དཔེར་ན་ཡུལ་ཁམས་ཀྱི་མི་ཐམས་ཅད་ལ་ཡང་གསུང་ཡ་ད་ལྟ་ནང་བཞིན་ཡོད་གི་འདུག་དེ་འདྲ་གི་འབྲེལ་བ་ཡོད་རེད། སྐུ་ཕྲེང་བརྒྱད་པའི་སྐབས་སུ་འདྲ་ཟེར་ན་འདི་སྤྱིར་དཔེར་ན་སྔ་འགྱུར་རྙིང་མ་དང་དེའི་ནང་ནས་ཀ་ཐོག་ཚང་གི་ཀ་ཐོག་དགེ་རྩེ་མ་ཧཱ་པཎྜི་ཏ་ཟེར་གྱི་དེ་འདི་ནི་ལྕང་སྐྱ་རོལ་པའི་རྡོ་རྗེ་དང་དེ་ནས་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་འདི་ནི་དེ་ནས་ཁོ་ནི་དུས་སུ་དེ་གཉིས་ཀའི་ཁ་དང་སྦྱར་ན་སྐབས་སུ་དེ་ནས་ཁོ་ནི་གཞུང་ང་རང་ཚོ་གི་དེ་ནི་གདན་ས་གསུམ་ལ་དེ་ནས་འཆད་རྩོད་རྩོམ་གསུམ་གྱི་མཆོད་འབུལ་ཕུལ་ནས་བྱོན་འདུག་ཀྱང་ཐོས་བསམ་སྒོམ་གསུམ་གྱི་སྒྲོ་འདོགས་དེ་ནས་མདོ་སྔགས་རིག་གཞུང་དང་བཅས་པའི་སྒྲོ་འདོགས་ལེགས་པར་བཅད་ནས་དེ་ནས་མཐར་ཁོ་ན་ཐུགས་དགྱེས་ནས་རྒྱལ་བ་ཡིད་བཞིན་ནོར་བུའི་ཁོ་ན་ནི་སྐུ་ཕྲེང་བརྒྱད་པ་དང་ནི་དེ་ཐམས་ཅད་ཀྱི་ཁོ་ན་དེ་ནས་མ་ཧཱ་པཎྜི་ཏ་ཚོ་གྱིས་དེ་འདྲའི་གི་དཔེར་ན་ཅང་ན་དེ་ཐོབ་ཐང་གནང་ནས་ལོ་རྒྱུས་ཡོད་རེད། ཁོ་ན་མཚན་གསོལ་བ་དང་བདག་རྐྱེན་ཆེན་པོ་གནང་ནས་ལོ་རྒྱུས་ཡོད་རེད། དེའི་ཕྱིར་ནས་རིམ་པ་བཞིན་དུ་ཐུབ་བསྟན་འདི་རྒྱལ་དབང་དང་ནི་སྐུ་གསུམ་13པའི་སྐབས་སུ་དཔེར་ན་ཅང་ན་ང་རང་ཚོ་གི་སྤྱིར་རྙིང་མ་རེད། རྙིང་མའི་ནང་ན་ཀ་ཐོག་གི་ཆོས་རྒྱུན་གཏེར་སྟོན་བསོད་རྒྱལ་རམ་ལས་རབ་གླིང་པ་དེའི་དཔེར་ན་ཅང་ན་དེ་དང་ནི་རྒྱལ་དབང་དང་ནི་ཐུབ་བསྟན་རྒྱ་མཚོ་གཉིས་དུ་དེ་ནས་ཆོས་བདག་དང་ནི་དེ་ནས་དཔེར་ན་ཅང་ན་འདི་གཏེར་སྟོན་གྱི་དཔེར་ན་རྟེན་འབྲེལ་འགྲིག་ནས་དེ་ཡིན་གྱི་དེ་ཐུགས་ཡིད་གཅིག་འདྲེས་སུ་སོང་དེ་འདྲའི་གི་འབྲེལ་བ་ཆེན་པོ་ཆགས། མ་ཟད་ང་ཚོ་ཀ་ཐོག་ནི་རྙིང་མའི་ནང་ན་གི་ད་ང་ཚོ་རྙིང་མ་ཐམས་ཅད་གཅིག་པ་རེད། རང་མིང་ཟིག་ཐོག་ཏུ་བླ་མ་དྲག་པོ་གང་ཡོད་ན་དེ་ཡག་པོ་གང་ཡོད་ན་དེའི་འདི་ནི་ཚང་མ་གི་འདི་ནི་གསུང་ཆོས་བྱེད་ཡ་དང་ཚང་མ་འདི་རེད། ཀ་ཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་འདི་ནི་མ་ཧཱ་པཎྜི་ཏ་ཟེར་འདུག་རྒྱུ་དེ་ཐོག་ཡ་དེ་འདྲའི་མཁས་པ་ཁྱད་པར་བླ་མ་མི་ཕམ་གྱི་སློབ་མ་དེ་འདྲའི་དེ་དང་དགེ་རྩེ་སྐྱབས་མགོན་ལ་སོགས་པ་སྐུ་ཕྲེང་13པའི་འདི་ནི་དེ་ནས་དམིགས་བསལ་བྱས་ནས་བདག་སྐྱོང་ཆེན་པོ་གནང་ནས་ལོ་རྒྱུས་ཡོད་རེད། དེ་འདྲ་རེད། དེ་ཁོ་ན་རང་ལོ་རྒྱུས་མདོ་ཙམ་གོང་མ་ཐམས་ཀྱི་ཁོ་ན་བརྒྱུད་པ་དེ་ད་ལྟ་མ་ཡིན། ད་ད་ལྟ་མཚོན་དེ་ན་སྐུ་ཕྲེང་འདི་ན་14པ་དེ་ན་མཆོག་གི་ང་རང་ཚོ་གི་དེ་བཤད་མ་དགོས་པ་རེད། སྔ་འགྱུར་རྙིང་མ་ཟེར་གྱི་ཅང་མེད་གི་ཁོ་ན་ཆོས་ལུགས་ཡོངས་ཀྱི་ཁོ་ན་བསྟན་པའི་ འོ་ད་ནི་བདག་པོ་གྱུར་འདུག་གོ་རྒྱུ་དེ། དཔེར་ན་ད་ང་རང་ཚོ་གི་རྡོ་གྲུབ་ཆེན་ཟེར་ཡ་འདྲ་བོ་དང་ཀ་ཐོག་རིག་འཛིན་ཆེན་པོ་ཟེར་ཡ་འདི་ཅག་གི་མི་ལོ་300་རེའི་ཡར་སྔོན་གྱི་བླ་མ་རེད། འདི་ཐམས་ཅད་ཀྱི་ལུང་བསྟན་གནང་ང་ད་ལྟ་ཡིད་བཞིན་ནོར་བུའི་ཁར་དང་ཅང་ན་མཚན་དང་དེ་ནས། མཚན་དང་དགོངས་སྙིང་དང་མཛད་པ་འཕྲིན་ལས་མ་འོངས་པའི་འགྲོ་དོན། མ་འོངས་པའི་ཁར་དང་རྡོ་གྲུབ་རིན་པོ་ཆེའི་ཁ་ན་འདི་ན་ཡིད་བཞིན་ནོར་བུའི་ཁར་དང་ཅང་ན་འབྲེལ་བ་ཐོགས་ཚད་དེ། ད་ལྟ་ཁར་དང་ཅང་ན་འབྲེལ་བ་ཐོགས་ཚད་དེ། ཁ་ན་སྐུ་གསུང་ཐུགས་ཀྱི་འབྲེལ་བ་ཐོགས་ཚད་དེ། ཁྱེད་ནི་ཁྱེད་དུ་ཁ་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་མ་འགྲོ་གསུངས་ཡོད། དེ་འདྲའི་གི་ཁར་དང་ཅང་ན་ལུང་གི་ཟིན་ནོ་ཀྱོ་རང་ང་ཅིག་མི་ཟིག་གི་ངོ་བསྟོད་བྱེད་ནོ་ཐད་ཀར་ངོ་བསྟོད་བྱེད་ནི་འདྲ་བོ་དང་དེ་འདྲའི་མ་རེད། ད་ལོ་200་300་གི་རིང་ནས་དེ་འདྲའི་བྱེད་དོན་རེད། འོ་དེ་ཚོ་ཐམས་ཅད་ང་རང་ཚོ་དེ་ངོ་མའི་ད་ལྟ་འབྲི་གུང་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་འདི་ནི་སྐྱིད་པ་དང་དགའ་བ་དེ་མོའི་གི་ཁར་དང་ཅང་ན་འདི་རེད་ཡ། དེ་ཡིན་གྱི་དེ་དེ་ཡིན་ན་ཡིན་ནི་རེད། མཐོང་ཐོས་དྲན་རེག་གི་ཁར་ན་དེ་འདི་བླ་མ་ཟེར་གྱི་དེ་ཁར་ན་རྒྱ་རིགས་ཡིད་བཞིན་ནོར་བུ་ཁར་ན་ང་རང་ཚོ་གི་མཐོང་ཐོས་དྲན་རེག་དེ་ཁོང་གི་སྤྱོད་ལམ་དུ་མེད་མི་དགོས་ག་ང་ཚང་གི་དེ་ན་ཉམས་སུ་ལེན་འདུག་ན་དཔེ་ཆའི་ནང་ང་ལྟ་ཡིན་ན་མིན་ན་དེའི་དོན་གོ་མི་གོ་མི་དགོས་ག་དཔེར་ན་ང་རང་ཚོ་ཁམས་གསུམ་འཁོར་བ་འཁྱམས་འདུག་གོ་རྒྱུ་གི་རྒྱུ་མཚན་འདྲ་བོ་དེ་དེ་འདི་ཆགས་སྡང་རྨོངས་གསུམ་དེ་གི་རེད། ཁར་དང་ཉོན་མོངས་དུག་ལྔ་དུག་གསུམ་དེ་གི་རེད། དཔལ་མགོན་ཀླུ་སྒྲུབ་ཀྱི་ཁར་དང་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེས་བསྐྱེད་པ་ནི་མི་དགེ་བ། མི་ཆགས་མི་སྡང་གཏི་མུག་མེད། དེས་བསྐྱེད་པ་ནི་དགེ་བ་ཡིན། གསུངས་པ་ནང་བཞིན་དུ་ཡིད་བཞིན་ནོར་བུའི་ཁར་དང་ཅང་ན་སྐུ་མཐོང་ཐེ་ནི་ན་འདིའི་མཛད་པ་འཕྲིན་ལས་འགྲོ་སྟངས་ད་འཛམ་བུ་གླིང་ང་ཁར་དང་ཅང་ན་ང་རང་ཚོ་གི་འདི་འདི་བྱས་ན་ན་འདི་འཛམ་བུ་གླིང་ང་འདི་འདྲའི་གི་ཁར་ན་སྐད་གྲགས་ཆོས་འཇིག་རྟེན་གཉིས་ཀྱི་ཐབས་ནི་སྐད་གྲགས་ཟིག་ཐོན་འདུག་ག་འདྲེ་ད་ཁར་སང་ཁ་ཉིན་གི་ང་རང་ཚོ་འདི་འདུག་ག་དེ། ང་རང་ཚོ་གི་འདིར་ཕེབས་ཀྱི་འདི་རེད། འདུག་ས་བཞུགས་ས་ཡང་མཉམ་པོར། ད་ནི་ཁ་ན་ཡར་ཚོགས་ནང་ཕེབས་ན་བླ་མ་ཆ་ད་ནི་ཅིག་འདྲ་འདྲ་མཉམ་བཞུགས་ས་འདྲ་འདྲ། གསོལ་ཇ་ཟིག་ཚུགས་ཚུགས་གསོལ་ཇ་ཟིག་ཚུགས་ཚུགས་འདི་མོ་ཟིག་མེད་ཀྱི་དེ་ཁར་དང་ཅང་ན་བླ་མ་འདི་མོ་ཟིག་ག་ཁ་ན་འདི་དེ་ཀྱི་ད་ང་ད་ངར་རྒྱུ་བཤད་ས་མེད་གི་ཡ། ངའི་ཁར་དང་ཅང་ན་ལས་ཀ་ཕྲན་བུ་ཟིག་འདྲ་ད་ང་ཅིག་ར་བ་ར་ཅིག་ཐང་ན་ཁར་ན་ཅང་གཡོ་སྒྱུ་འདྲ་འདྲ་གཡོ་སྒྱུ་འདྲ་མི་འདྲ་གི་མང་དེ་འདྲ་ཟིག་མ་སྐམ་པོ་ཟིག་དོན་ངོ་མ་བྱས་ན་ཅང་ངར་རྒྱུ་བཤད་ཀྱི་ཡོད་མེད། ངོ་མ་བཤད་ན་ལག་སྟེར་བཀོད་གཏོང་ན། འོ་དེ་འདྲ་ཟིག་གི་ཡོང་ན་ང་ད་ངར་རྒྱུ་བཤད་ས་མི་འདུག་བསམ་ཡ་ཟིག་རེད་ཡ། ད་དེ་ནས་ཁར་དང་ཅང་ན་ཕྲག་དོག་འདྲ་ཟིག་ཁ་ཅིག་ད་ཡིད་བཞིན་ནོར་བུའི་འདི་ཁར་དང་ཅང་ན་ཕྱི་རྒྱལ་ཐག་རིང་ནས་དཀའ་ལས་རྒྱག་འོང་ནས་བོར་དོ་ལ་སོགས་པ་ག་རེ་ངོས་ལེན་བྱེད་གིན། ག་རེ་ཁར་དང་ཅང་ན་བརྩི་སྐྱོང་བྱེད་གིན་འདུག་འདི་འདྲ་ཟིག་ཡིན་ན་ཁར་དང་ཅང་ན་འདི་འདྲ་ཟིག་བྱེད་ཅིང་འདི་ཟིག་བས་ད་ཡ་འདི་མར་གི་ཆེ་ཆུང་གང་ཐུག་ན་ག་རེ་ཅིབ་ཀིར་འདི་འདུག་དེ་ངར་རྒྱུ་ཟེར་གྱི་དེ་དེའི་ཁར་དང་ཅང་དམན་ས་བཟུང་བ་ཟེར་གྱི་དེ་ངར་རྒྱུ་བྱེད་ཀྱི་དེ་དཔའ་དེ་སྤྱོད་ལམ་དེ་མོ་མི་དགོས་ག་ག་དེ་ནས་ཁར་དང་ཅང་ན་ང་རང་ཚོ་གི་ཕྱི་ནང་བར་ཆད་ཀྱི་ཅིག་ཁར་དང་ཅང་ན་ཉེར་འཚེ་ག་རེ་ཟིག་ཡོད་ན་ནམ་མཁའ་ལ་རླུང་གཡུག་འདུག་ཁོ་འདྲ་དང་ནམ་མཁའ་ལ་སེར་བ་རྒྱག་ཁོ་འདྲ་བོ་མ་དེ་ཁར་དང་ཅང་ལམ་བོ་དུ་རྒྱབ་ཀྱི་ཁར་ན་ཁོང་རུ་གི་ཆེད་དང་མ་ཚད་ང་རང་ཚོ་ཅིག་དེ་ལམ་བོ་དུ་བྱེད་དགོས་དེ་སྡུག་ཅག་བཏང་དགོས་དེ་ཟུར་ཙམ་ཟིག་ག་གོ་ཨེ་མྱོང་དེ་འདྲ། འོ་དེ་ཁར་དང་དེ་མཉམ་བཟོ་པ་དེ་འདྲ་དེ་ཁར་ན་ཞེ་སྡང་གི་གཉེན་པོ་རེད། དེ་ཡིན་གྱི་དེ་ཁར་ན་འདོད་ཡོན་གྱི་ཁར་ན་རྣམ་པ་འདྲ་འདུག་ན་ཡིད་བཞིན་ནོར་བུའི་ཁར་ན་འདོད་ཡོན་ཚོ་འགྲུབ་འདུག་ན་འཛམ་གླིང་གི་ཁར་ན་ཕྱེད་ཀ་དེ་ཁར་ན་ཧ་རམ་འགྲུབ་ཚར་རེད། ལོས་འགྲུབ། ཁར་ན་ནེ་པ་ལི་ང་རང་ཚོ་རྒྱལ་ཁབ་ཟིག་མཚོན་ན་ནེ་པ་ལི་རྒྱལ་པོ་སྔོན་མ་བསད་བཞག་རྒྱུ་དེ་འཛམ་གླིང་གི་རྒྱལ་པོ་གཉིས་པ་ཡིན་ན་གཅིག་གཅིག་གཅིག་ཟིག་གི་རྒྱུ་ཆེ་ཆུང་དེ་ན་ཁོ་ཡོད་རེད་ཟེར་གི་འདུག་བ་སོགས་འདུག་ན། ད་ཡིད་བཞིན་ནོར་བུའི་ཁར་དང་ཅང་ན་ག་ནས་འདི་བསྔོ་རྟེན་ཟིག་ཡོང་ཚ་ཚོ་ང་བུ་མི་མང་གི་ཁར་དང་ཅང་ན་ཁ་འདི་ཁ་ལག་འགྲོ་ཧོ་ན་ད་མ་གི་ཧ་གོ་སོང་ང་ཅི་ཡིན་ན་སུ་ཡིན་ན་འགྲོ་གི་ལོས་དེ། དཔེར་ན་དེ་ཡང་འདི་ཁར་ན་གཞིས་ཆགས་དང་ན་འདི་ཡ་དེ་མ་ཡིན་པ་ཕྱི་རྒྱལ་ཨ་མི་རི་ཀ་དེ་ནས་ནང་ང་རང་ཚོ་གི་བོད་གངས་ཅན་གི་ཁར་ན་ཡོང་ཡོང་ཐམས་ཅད་དཀའ་ལས་རྒྱབ་ཧོ་ན་ཐམས་ཅད་ག་འདྲ་བྱས་ཏེ་ཁོང་རུ་གི་རང་ང་གྲ་སྒྲིག་ཡོང་ནས་དེ་མ་ཚད་པའི་འདི་ན་ཤར་ཤར་དེ་ཕྱག་གི་ཁར་དང་ཕྱག་ངའི་ཏག་ཏག་དེ་ཁྲི་འབུམ་པའི་སྤྲད་འདུག་ཡ་དེ་མ་ཡོང་གི་ཡོད་མ་རེད། དེ་དེ་འདྲ་ཟིན་གྱི་དེ་ཁར་དང་ཅང་ན་དེ་ལྟ་བུ་ཟིག་ཡིན་གྱི་དེ་ད་ང་འདི་འདྲ་ཟིག་གི་འདི་འདྲ་ཟིན་གྱི་ང་རང་དེ་མོའི་ཁར་དང་ཆེན་པོ་དེ་འདྲ་མི་འདྲ་བརྩོན་འདུག་ས་མེད་བསམ་གྱི་ཅིག་གཞན་ཟིག་ག་ཅིག་ཕན་ཟིག་མ་ཐོགས་ན་ཨ་ཙི་དེ་རང་འདོད་ཆེན་པོ་ཟིག་བསམ་འདུག་གི་དེ་དེའང་འདོད་ཆགས་ཀྱི་གཉེན་པོ་འགྲོ་ག་ད་དེ་ནས་ཁ་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་གསུང་བ་ནང་བཞིན་ཁོང་གི་ཁར་དང་ཕྱིར་རྒྱལ་བའི་བུའི་ཁར་ན་དགོངས་སྙིང་པོ་རེད། སྒོས་ཁར་དང་ཅང་ན་ཁོང་རུ་གི་ཁར་ན་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་ད་དེ་རིང་ཁ་སང་ཅིག་ཚན་རིག་དང་མཐུན་པའི་ཁར་ན་དེ་སློབ་སྟོན་གྱི་སྟེང་ནས་ཆོས་དགོས་ན་ཆོས་བཞིན་དུ་ཁར་ན་དད་པ་རྒྱུད་ལ་སྐྱེ་གི་ཆོས་ཀྱི་རྒྱུ་མཚན་སྐྱེ་གི་ཆོས་བཀའ་དྲིན་གང་ནང་ཆོས་མི་དགོས་ནི་དེ་ན་སེམས་ཞི་བདེ་སྐྱབས་སྐྱེ་གི་ཁར་དང་ཅང་ན་མན་ངག་དེ་གི་ཁར་ན་འཛམ་བུ་གླིང་གི་དེ་ནས་ཁར་དང་མཐོན་པོ་ཡིན་ན་འདྲ། ཁར་དང་ཅང་ན་ཚན་རིག་པ་ཡིན་ན་རྣམ་དཔྱོད་ཅན་ཡིན་ན་འདྲ། ག་རེ་གི་ཁར་ན་རྣམ་དཔྱོད་ད་དེ་རིང་ཁ་སང་འཛམ་གླིང་གི་དཔོན་པོ་མང་ཆེ་བ་ཧ་ལམ་རྣམ་དཔྱོད་ཅན་ཡིན་ཁོ་རེད། མཁས་པ་དུ་མ་ཡིན་ན་དཔོན་པོ་ཆགས་ཐུབ་གི་ཡོད་མ་རེད། དེ་ཡིན་གྱི་རྣམ་དཔྱོད་དེ་ལྟ་བུ་ཆགས་ཀྱི་ཨོ་ད་འདི་ཁར་དང་ཅང་ན་ལམ་དེ་ངི་ནི་ དྲངས་ནས་ད་ཚེ་ཕྱི་མ་མ་ཚུམ་ནས་ལས་ད་ངོ་ག་དགོས་ཡ་ཟིག་རེད་བསམ་ཡ་གི་དེ་འདི་འདྲའི་བཤད་སྟངས་ཀྱིས་དེ་གཏི་མུག་གི་དཔེར་ན་གཉེན་པོ་དེ་ཆགས་སྡང་རྨོངས་གསུམ་ཉོན་མོངས་དུག་ལྔའི་གཉེན་པོ་ཁོང་གི་དཔེར་ན་མཛད་པ་འཕྲིན་ལས་དེ་ང་རང་ཚོ་གི་བློ་སྦྱོང་ཁ་ཁ་ཚོ་གཅིག་དཔེར་བཏང་ཅང་ན་ད་སྔོན་འགྲོ་དང་ལམ་རིམ་དང་དེ་འདྲའི་ཆེད་དུ་བལྟས་མ་འདུག་ན་ཁོང་རང་གི་མཛད་པ་འཕྲིན་ལས་དེ་བལྟས་འདུག་ན་དེ་མེད་ང་རང་ཚོ་གི་དེ་བློ་སྦྱོང་ཡིན་འདུག་ན་དེ་མེད་མི་དགོས་ག་དེ་མིན་ཟེར་དུ་ང་རང་ཚོ་གི་དེ་ང་ནི་སྐལ་བ་དང་ལྡན་འདུག་བ་འདྲ་དེ་དེ། དེ་ཡིན་གྱི་དེ་ད་ཚང་མ་གི་དཔེར་ན་ནོར་བུ་དཔེར་བཏང་དང་ན་རང་ལ་ཡོད་ཀྱི་དེ་ནོར་བུའི་གནོད་སྐབས་ཆོད་དགོས་དེ་འདྲ། ནོར་བུ་དགྲ་ལ་ཤོར་གྱི་དེ་དཔེར་ན་ཅང་ཕན་ཐོགས་ཡོད་མ་རེད་དེ་དེ་རེད། ནོར་བུ་རང་ལ་ཡོད་པ་དེ་མ་རྩ་ད་གོ་ཆོད་གང་རེད། འདི་དཔེར་ན་གཞིས་བྱེས་མི་མང་ཐམས་ཅད་ཀྱི་བཤད་ཤོང་རེད། ད་འདིའི་ནང་ང་དཔེར་བཏང་ཅང་ན་བཀྲ་ཤིས་ཤིས་རོལ་མོ་འཁྲོལ་ད་ལྟའི་ངན་པའི་གི་ཀུ་རེ་འདི་ན་དེ་མི་ངུ་འབོད་དེ་ནི་ཁ་ཤས་ཡོད་རེད། དོལ་རྒྱལ་ཚོགས་པ་འཛིན་འདྲ་འདྲ། འོ་དེ་དཔེར་བཏང་ཅང་ན་དེ་འདྲའི་གི་ཁ་ཤས་ཡོད་གི་ཡོད་རེད། དེ་གི་སྔར་ཡང་ཡོད་རེད། ད་ཡང་ཡོད་རེད། ད་ཇེ་ཉུང་ད་འགྲོ་གི་ཡོད། ཧར་རྒྱལ་དོལ་རྒྱལ་ཚོགས་པ་མིན་པ་གཞན་པ་ད་ནི་ད་གོ་ལྡོག་རེད། དོན་དག་འདུག་ག་ཁ་ཁ་རེ་བས་ཀ་བས་འདྲ། ད་མཐར་ཁྱི་རྒན་མའི་ས་མཐའ་ནམ་མཐའ་མཐའ་མ་རང་ཡུལ་ཡིད་བཞིན་ནོར་བུའི་ཕྱག་གཡོག་མི་ཅང་འགྲོ་ས་ཚུགས་གི་མི་འདུག་ག་དེ་ཡིན་གྱི་དེ་ཕྱག་གཡོག་ཡིད་བཞིན་ནོར་བུའི་དཔེར་ན་སྐྱབས་གཡོག་མི་ནི་འགྲོ་ས་ཚུགས་གི་མི་འདུག་ག་སྔོན་མ་ད་ཅིག་ཡ་ས་ཡིན་དུས་ཁོ་གི་དཔེ་ཆ་བྱིན་ཏེ་དེའི་ཁར་རྒྱུག་མིན་དུས་དཔེ་ཆ་བྱིན་ཏེ་དེའི་ཁར་རྒྱུག་ར་བ་ར་བ་ལས་ནི་ད་ཡོ་རོབ་གི་ལོ་རྒྱུས་གོ་མྱོང་བ་ཧ་ལམ་མཐོང་མྱོང་བ་ཟེར་ན་ཆོག་དེ་འདྲ་ཡིན། ད་ཡིན་ན་ཐ་མ་ང་མ་ཡིད་བཞིན་ནོར་བུའི་བྱིན་འདི་རྣམ་པའི་ཁུ་ན་ཐུགས་རྗེ་བྱིན་རླབས་ཡིན་འདའ་ས་མེད་རེད། ད་དོལ་རྒྱལ་འདྲ་ཟེར་ན་གསར་དུ་དཔེར་བཏང་ཅང་ཅང་ན་ད་འདི་ཡིད་བཞིན་ནོར་བུ་ཀ་བྱོན་ས་ཐམས་ཅད་དང་འདྲ་མི་འདྲ་ཞེས་སྐད་ངན་སྒྲོག་གི་དེ་གི་ཡིད་བཞིན་ནོར་བུའི་ས་ད་རྒྱབ་བཞག་ནི་མ་རེད། ཡིད་བཞིན་ནོར་བུའི་དཔེར་བཏང་མཛད་པ་འཕྲིན་ལས་འཛམ་བུ་གླིང་གི་གང་འདུག་བ་འདྲ་གང་མ་རེད། ད་དེ་ནི་ཧ་རང་ད་ང་རང་ཚོ་གཅིག་གི་པོ་དུ་མ་རེད། དེ་ཡིན་གྱི་དེ་དེའི་རྩ་བ་དཔེར་ན་འདི་དེ་འདྲ་རེད། དེ་ཡིན་གྱི་དེ་ད་དེའི་ཕྱོགས་འདྲ་འདྲ་ཟེར་གྱི་མེད་གི་དེ་འདྲ་ཡིན་ན་ན། འོ་དེའི་གི་དཔེར་བཏང་ཅང་ན་ང་ཚོ་ཚ་ད་དཔེར་བཏང་ཅང་ན་ཆོས་བརྒྱུད་གཞན་དང་དེ་འབྲེལ་བ་ཡོད་ཐམས་ཅད་ཀྱི་ཁ་རྩང་འདིའི་ཆོས་དོན་གྱི་བཀའ་བློན་གྱི་གསུང་བ་ནང་བཞིན་འོ་དེ་ཐམས་ཅད་ཀྱི་དེ་ལ་འགོག་ཐབས་ཀྱི་དཔེར་ན་ཞི་བའི་འགོག་ཐབས་དགོས་གསུང་གི་འདུག་བ། དེ་ཞི་བའི་འགོག་ཐབས་དགོས་ནི་ན་དེ་ང་རང་ཚོ་རང་རང་སོ་སོ་གི་ཆོས་བརྒྱུད་སོ་སོའི་བླ་ཆེན་ཆ་གི་དཔེར་ན་དོ་ཚགས་བསྡམས་ནས། ང་ནི་དྲང་ནས་རང་དོན་འདི་འདྲ་དུ་དོ་ཚགས་བསྡམས་ན་ངས་ལས་ཀྱི་ཡོད་ཀྱི་རེད་བསམ་གི། ད་ལས་ཀྱི་མེད་ན་མེད་རེད། དེ་དོ་ཚགས་བསྡམས་རྒྱུ་མེད་རེད། མ་ལས་ཀྱི་མ་ཚུད་ན་ཅང་ལས་ཀྱི་མེད་རེད། ད་ཕ་འཁོར་གྱི་དོ་ཚགས་བསྡམས་ལ་ཚུར་འཁོར་གྱི་དོ་ཚགས་བསྡམས་ལ་ན་ཕ་འཁོར་གྱི་དོན་ན་དོ་ཚགས་མ་བསྡམས་ན་དེ་ནས་ཡང་ཕར་འཁོར་ཚུར་འཁོར་ཕར་འཁོར་གྱི་རོགས་ལ་ཚུར་འཁོར་གྱི་བཀའ་སློབ་བྱེད་འདུག་ན་ཅང་ཡག་པོ་མི་འདུག་ག་ང་རང་ཚོ་ཆོས་འཇིག་རྟེན་ནི་ཡིད་བཞིན་ནོར་བུའི་མདུན་དེ་ནས་དཔེར་ན། ང་རང་ཚོ་གི་ཡིད་བཞིན་ནོར་བུའི་མདུན་དེ་ནི་མདོ་སྔགས་དཔེར་བཏང་ཀྱང་ན་ད་ལྟ་ཁོང་རྣམ་པ་ས་སྐྱ་ཁྲི་ཆེན་ལ་སོགས་པའི་གསུང་བ་ནང་བཞིན་སྔགས་བླ་མེད་ཀྱི་རྒྱུད་སྡེ་དུས་ཀྱི་འཁོར་ལོ་ལ་སོགས་པ་དེ་ནས་ཕྱག་རྫོགས་དབུ་གསུམ་གྱི་ལྟ་བ་ང་རང་ཚོ་མ་ཐོབ་རྒྱུ་དེ་མེད། དེ་ཡང་ན་ཐར་པའི་ལམ་བསྟན་རྒྱུ་དེ་དཔེར་བཏང་ཀྱང་ན་གཞུང་མན་ངག་གསུང་རྒྱུ་དེ་གསུང་རྒྱུ་མེད། དེ་དང་འབྲེལ་བ་ཡོང་ན་ན་ད་རང་རང་སོ་སོའི་དཔེར་བཏང་དམ་ཚིག་ག་འབྲེལ་རང་ལ་བསམ་བློ་དེ་བརྒྱབ་འདི་ང་སང་ཉིན་བླ་མའི་དམ་ཚིག་དང་རྡོ་རྗེ་མཆེད་གྲོགས་ཀྱི་དམ་ཚིག་ག་འགལ་རུང་ན་དམྱལ་བ་རྡོ་རྗེ་གདན་མི་འགྲོ་ས་མེད་བསམ་གྱི་བསམ་བློ་དེ་ལ་བྱེད་དུ་རང་དོན་དུ་ཡིན་རུང་གི་དེའི་དཔེར་བཏང་རྒྱུ་འབྲས་ལ་སྤང་བླང་དུ་བྱེད་དགོས་ཀྱི་འདུག་ག་དེ་ཡིན་གྱི་དེ། འོ་དེ་ཐམས་ཅད་ཀྱི་སེམས་མ་བཟུང་གི་ངས་ཅང་སྐད་གོ་གི་ཡོང་མི་ཤེས། ང་ཅང་གསར་འབྱོར་འདྲ་བོ་རེད། དེ་ཡིན་གྱི་དེ་དེ་སྐད་ཁྲ་བོ་ཁྲ་བ་མགོ་ལོག་གི་སྐད་ཁྲ་བོ་ཁྲ་བ་དུམ་ཅང་བཤད་ཤེས་གི་མེད། སྒྲ་སྒྲ་སྒྲུ་སྒྲུ་དེ་མགོ་བརྗོད་ང་བརྗོད་ད་ནི་དེ་ནི་ཅིག་ཨ་ཙི་སྙན་མོ་ངས་བཤད་ཤེས་གི་མེད། ད་དོན་དག་ང་རང་གི་བསམ་བློ་དེ་ཡིན་ད། དེ་ཡིན་གྱི་དེ་དེ་སྙིང་ཐག་པ་ནས་ཡིན། ང་རང་མཚོན་ཐེ་ན་དཔེར་ན་ཨོ་ཙི་ནི་ནི། ཆུང་སྐྱེས་ནས་བཟུང་སྟེ་དཔེར་བཏང་ཅང་ང་ལོ་6་ཡིན་གྱི་དེ་རྒྱ་མིའི་འོག་ག་འགྲོ་སོང་། དེ་ནས་དཔེར་བཏང་ཅང་ན་ལོ་25་དྲུག་མ་ཐོན་པ་ན་རྒྱ་མིའི་འོག་ནས་དཀའ་ལས་འཕྲད་མཁན་གྱི་མི་ཟིག་ཡིན་ནོ། དམིགས་བསལ་གྱི་དཔེར་ན་གྲལ་རིམ་པ་ཟེར་གྱི་དོ་དེའི་ནང་ང་ལྷུང་ནས་དཀའ་ལས་འཕྲད་འདྲེ། ང་རང་ཚོ་བོད་གངས་ཅན་ན་དཔེར་ན་ནི་ཅིག་ཡོད་ནི་ཅིག་ཡ་ན་མྱི་དཔོན་ལྷ་དཔོན་མང་ཆེ་བ་དེ་བསད་འདྲེ། འཁྲུག་ལོང་ཁ་ཚོ་དེ་ཚོ་བཙོན་ཁང་བཅུག་འདྲེ། དེའི་སྐབས་ནམ་མྱི་ཁ་ཤས་མི་སླེབས་པ་མ་རེད། དེའི་མཚོ་ནས་དཔེར་བཏང་ཅང་ན་མུ་གེ་སྤྲད་འདྲེ། ལོ་གཅིག་གཉིས་མུ་གེ་སྤྲད་ནས་རབ་ཏུ་བསད་འདྲེ། ད་དེའི་ནང་ཆ་ནས་ཤེས་མ་ཐུབ་ནས། ཅང་ཕན་ཐོགས་མི་ཡོད་ན་མེད་ན་དེ་འདྲའི་ཞིག་བྱས་འདུག་ལྷག་འོང་བའི་མི་ཟིག་རེད། དེ་ཡང་དཔེར་བཏང་ཅང་ན་དུ་འཇོ་ཕུན་གི་ཚིག་གུ་ཡངས་མ་བྱས་ཀྱི་བར་དེ་དཀའ་ལས་འཕྲད་མཁན་གྱི་མི་ཟིག་ཡིན། དེར་རྒྱབ་ན་དཀའ་ལས་འཕྲད་མ་སོང་། དེ་ཡིན་གྱི་དེ་ཡིད་བཞིན་ནོར་བུའི་ངོ་མའི་བཀའ་དྲིན་དེ་དཔེར་ན་ང་རྒྱ་མི་ཟིག་གི་ན་ནང་དེ་འདྲ་ལབ་གི་འདུག་རྒྱ་མི་ཟིག་གི་ད་ངས་ནི་ཁྱེད་ཚོ་ཏཱ་ལའི་བླ་མ་ངས་ཡིད་བཞིན་ནོར་བུའི་ལོ་རྒྱུས་ཟིག་བཤད་གི་འདི་ཏཱ་ལའི་བླ་མ་དེ་ནུས་པ་ཆེན་པོ་ཟིག་འདུག་ཟེར། དེ་ཁོ་རང་དང་པོ་ཁ་ནས་མའོ་ཙེ་ཏུང་གི་སྐབས་སུ་སྡུག་པོ་བྱས་ཏེ་ད་ཧ་ལམ་སྒྲུང་ཅིག་བྱས་ཏེ་ཁོ་རང་སྒྲུང་མ་གཏོགས་ཤོར་སོང་རེད། ད་དེ་ནས་ཁ་ནས་ཕྱི་རྒྱལ་ཆ་ག་ལེ་ག་ལེ་རྒྱ་གར་ཐི་ཡར་འགྲོ་མར་འགྲོ་བྱས། ད་ང་རང་ཚོ་གི་ཀྲུང་གོ་གི་ཚུལ་དེ་ཙམ་མི་ལོ་དེ་ཐབས་མེད་ཡ་དེ་ཏཱ་ལའི་བླ་མའི་ནུས་པ་གི་ཡོང་བ་རེད་ལ། འོ་ང་ལ་དེ་དེ་ཁོ་ངེད་ཅིག་གི་ཁི་ལི་དེ་ཤི་ནི་འདྲ་ཧ་གོ་ནི་འདྲ་རང་ག་ཡང་མ་ཡོང་། ང་རང་ཚོ་ག་ཟིན་ན་ག་ང་ཟིན་ན་ང་ཟིན་འདྲ་དེ་ཅང་པོ་མ་རེད་ད། དེ་ཡིན་གྱི་དེ་འོ་ཏཱ་ལའི་བླ་མའི་ཁ་ན་ནུས་པ་གི་ཡོང་བ་རེད། ད་ཁྱོད་རང་ཚོ་བོད་ཆ་ག་མ་ཡོང་ན་བདེ་མོ་ཡོད་ས་རེད། དེ་ངའི་ལམ་བོ་ལ་ག་རེ་རྒྱབ་རེད་ཟིན། དེ་ང་ཚོ་ཡོང་ས་ག་བ་ཡོད་རེད། རྒྱལ་བ་རིན་པོ་ཆེ་གནས་སྐོར་བཟོ་འདི་ན་ཁྱེད་ཚོ་དགོངས་པ་མི་དྲན་འདུག་ནི་ཟེར་གི། དེ་ནས་ང་ཚོ་མ་ཡོང་ས་ག་ཡོད་རེད། ཡོང་ན་ད་ང་ཚོ་ཡོང་གི་རེད། ང་ཚོ་ཡུལ་བ་ཚང་མ་ཟ་ཁང་བཤད་རྒྱུ་གི་ཡིན་འདུག་གོ་རེད། འོ་དེ་འདྲའི་དེ་ཁ་ད་ནི་ང་རང་ཚོ་དེ་མི་འདུག་དེ་ཡོང་ས་ད་རུང་ཁྱོད་ཚོ་གི་ལམ་ལུགས་ཀྱི་ཐོག་ནས་ང་རང་ཚོ་དེ་འདྲའི་སྐྲག་གི་མི་འདུག་ག་ཅེས་དེ་འདྲའི་ལམ་ལུགས་བསྟན་ནས། དཔེར་ན་དེ་ཐམས་ཅད་གཅིག་ཐང་ན་རྩྭ་དེ་ས་སྐམ་པའི་འབྲུ་སྒོ་ཅན་པོ་དང་། ཤིང་འདི་མ་རེད། རེད། ད་སྐ་དེ་ད་ནི་ཤིང་དེ་ས་འོ་འདི་རྩྭ་དེ་ས་སྟ་རིའི་འབྲུ་སྒོ་དང་ཤིང་དེ་ས་སྐམ་པའི་འབྲུ་སྒོ་གཅིག་ཐང་ན་མེད་ན་ཐང་། ད་ང་རང་བཀྲམ་ཚུལ་དེ་དེ་རང་གཞི་ནས་ཡིན། ཁྱེད་རྣམ་པ་རྒྱ་ཆེའི་མང་ཚོགས་མང་པོ་ཟེར་བ་གི་ང་རང་བསམ་འདུག་ག་དེ་ཁ་ན་གཞི་ནས་ཡིན། དེ་ཡིན་གྱི་དེ་དེ་འདྲ་ཟེར། དེའི་སྟེང་ང་དཔེར་བཏང་ན་ངོ་མའི་སེམས་ཤུགས་ཆེ་ནོ་ང་ཚོ་ད་ཡན་ད་ཡན་གཅིག་གི་ལས་བསམ་བློ་ཡོང་ནི་མ་ནི་རང་སྲོག་བློས་བཏང་ནས་འདིར་རྒྱང་ཕྲག་མང་བོ་ང་རང་ཚོ་འདི་དཔར་རྒྱག་དགོས་རྒྱུ་དེའི་ནང་བཞིན་དེའི་དཔེར་བཏང་ཅང་ན་སྙིང་རྗེ་ད་དེ་ཐམས་ཅད་ཀྱི་བཀའ་དྲིན་དེ་ཡང་ང་རང་ཚོ་བརྗེད་ཉན་ཡ་གི་མ་རེད། ནམ་ཡང་ཡར་འགྲོ་མར་འགྲོ་ཟེར་ན་མ་འདུག་རེད། ལྡབ་ཡ་ད་འདི་དཔེ་ཆ་ག་འགྲེམས་སྟོན་འདི་འདྲ་བྱེད་བྱེད་དགོས། འོ་དེ་འདྲ་ཟེར་རེད། དེ་འདྲ་ཟེར་ཡིན་གྱི་དེ་ཁ་ན་ད་ཡིད་བཞིན་ནོར་བུའི་བཀའ་དྲིན་དང་དེ་ནི་ང་རང་ཚོ་གི་དད་འདུན་གི་དེ་ཆེད་དུ་ནུས་པ་འདྲ་བོ་གི་བྱེད་གཏོང་ན་མ་འོངས་པ་ང་རང་ཚོ་གཅིག་གི་དེ་ཁ་བཏང་ཅང་ན་ད་དེ་གཞིས་བྱེས་མཉམ་འཛོམས་འཛིན་འདྲ་བོ་དང་དེ་འདྲའི་གི་བདེ་སྐྱིད་ཀྱི་ཉི་མ་དེ་ཤར་བའི་དུས་ཚོད་ཡོད་ཀྱི་རེད་བསམ་གི། ཡོད་ཀྱི་ཆི་ག་ན་ང་འདྲ་ཟིག་གི་ན་ཅང་ཆི་ཟིག་བླ་མ་གཞན་པ་ཟིག་ན་ཅང་མཁྱེན་པ་ཡོད་ཤོད་ཀྱི་རེད། ལུང་བསྟན་ཡོད་ཤོད་ཀྱི་རེད། དེ་མིན་ཆ་ག་གཅིག་མེད། མེད་ད་ནི་དཔེར་ན་ང་རང་ཚོ་རྟེན་འབྲེལ་ལས་ཡ་བསྒྲིགས་ན་རྟོགས་པ་ངང་གིས་འཆར་ཟེར་བ་དེ་དེང་སང་ང་རང་ཚོ་གི་འདིའི་ཡིན་ཤུལ་ལུས་ཁྱེད་རྣམ་པ་གཞིས་ཆགས་ད་ཡིན་ད་ཡིན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཐུགས་རྗེ་ཉག་གཅིག་ག་བརྟེན་ནས་འདི་བདེ་བདེ་སྐྱིད་སྐྱིད་དེ་ཕྱི་རྒྱལ་ལ་སོགས་པ་བཀའ་ཡིན་ས་བཀའ་དྲིན་ཁྱེད་རྣམ་པས་ད་བསམ་ཤུལ་ལུས་དང་ང་ཚོ་གཞིས་བྱེས་གི་མ་འདི་བ་ན་བོད་རིགས་གི་ཁ་དང་འདི་ཡིན་ཁ་སྐྱིད་ད་ངི་མ་དེའི་སྡུག་དཀའ་ལས་རིང་འདུག་ནས་མ་མྱོང་ནས་དེའི་ཚུན་ཆོད་གི་སྐྱེས་ནས་གཞོན་སྐྱེས་གི་རིགས་དེ་ད་ལྟ་དཔེར་ན་རྒྱ་མིའི་ནང་སློབ་གྲྭ་ཡོད་ནས། འདི་ཚོ་ཐམས་ཅད་ཀྱི་དཔེར་བཏང་ཅང་ན་ཅིག་སེམས་ཤུགས་དུ་བོད་མི་མང་གི་ད་ནི་རྒྱལ་བ་རིན་པོ་ཆེ་དང་ང་རང་ཚོ་ཚེ་འདི་ཕྱི་གཉིས་ལྟ་ཚོ་ཡིན་བསམ་ཡ་དེ་བསམ་ནས་མ་ཚད་དེ་ནོག་དར་བྱས་ནས་ང་ཚོ་མགོ་ལོག་ས་ནས་དཔེར་བཏང་ཅང་ན་མི་ཁ་ཤས་ཕོ་གསར་ཁ་ཤས་དེ་ནས་པེ་ཅིན་ད་དེ་འདྲ་མི་རིགས་སློབ་གྲྭ་ཆེན་པོའི་ནང་ནས་དེ་ད་ལྟ་རང་རང་གི་དེ་ང་རང་ཚོ་ཐོབ་འདྲ་བོ་རྩོད་ནས་དེ་ནས་འཕྲོ་བརླག་འགྲོ་ས་རེད། དེ་ཡིན་གྱི་དེ་འཁྲུག་པ་དེ་འདྲའི་སྙིང་སྟོབས་ཡོད་རེད། དེའི་ཁོ་ན་ལོ་ཆུང་ཆ་གི་འདི་རང་བཞིན་ཁུག་གི་འདི་འདྲ་བྱེད་དང་གི་དེ་ང་རང་ཚོ་གི་རྟེན་འབྲེལ་ཡིན་གྱི་རེད་བསམ་འདུག་གི། ང་ད་འདྲ་དེ་ན་ད་ངས་ཅང་མི་ནག་ཆ་ནས་སྒོམ་བྱེད་ད་ནི་ཅང་མི་ཤེས་ན་ཤེས་མདོག་ད་ཅང་མིན་ད། དེ་ཡིན་གྱི་དེ་ང་རང་ཚོ་ཅིག་རྟེན་འབྲེལ་ཡིན་གྱི་རེད། ད་ང་རང་ཚོ་མ་འོངས་པ་ཅིག་ཡོང་ད་ཡོང་ས་རེད། དེ་ཡིན་གྱི་དེ་འདི་ལོ་ཉུང་དུ་ཆ་གི་རྣམ་འགྱུར་བལྟས་ན་འདིའི་ལུས་སྟངས་བྱ་སྟངས་འདི་ཆ་ག་སློབ་གསོ་རྒྱབ་ཡིན་ན་གར་གར་ནག་ནག་བས་ནི་ཡོད་མ་རེད། སློབ་གསོ་རྒྱབ་ཁོ་ན་སློབ་གྲྭའི་ནང་ནས་གཅིག་མི་ཉན་མུག་ཉོས་ནི། ཏཱ་ལའི་བླ་མ་སྡུག་ཅག་ཡིན། བོད་ནི་སྡུག་ཅག་ཡིན་ཟེར་ཧོ་ཁྱོད་རེད་མ་ཧུ་ཡག་པོ་གྱིས་ཟེར་ཧོ་མ་ད་དེ་ཙམ་གི་གོ་བརྡ་ཐང་གི་ཡོད་མ་རེད། ཁོ་རང་རང་ཤུགས་ཤུགས་གི་ཁོ་རང་ཚོ་གི་དེ་ནས་སེམས་དེ་དེ་འདྲས་ཟེར་ཤར་ནས་དེ་ནི་ང་ཚོ་བོད་མི་ཡིན། ང་རང་ཚོ་ཏཱ་ལའི་བླ་མ་དང་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་དེ་གི་རྩ་ཆེན་ཟེར་ཡོད་ཟེར་དེ་སློབ་གྲྭའི་ནང་དེ་འདྲས་བཤད་འདུག་ཁོ་རེད། འོ་དེ་འདྲས་ཡིན་གྱི་དེ་འོ་ད་དེ་འདྲས་རེད། དེ་འདྲས་ངས་ཅིག་ཉག་ག་ཉོག་ག་མང་འགྲོ་ཁོ་ནས་ན་ཐང་དེ་ངས་མཚམས་བཟུང་བྱས་ན་ཅིག་གི་འདུག་དེ་ཡིན་གྱི་དེ་འདྲས་རེད་དེ། འོ་དེ་འདྲ་རེད། ད་ནི་ད་དེ་རིང་ཁ་ན་མདོ་སྨད་ཀྱི་དེ་ནི་ད་དེར་སྔ་ལོ་ལོ་དེ་བཞག་དང་ནི་མེད་གི། མདོ་སྨད་ཀྱི་ཁ་བཏང་ཅང་ན་གཙོ་བོ་བྱས་ནས་དེ་རིང་ཁ་བཏང་ཅང་ན་གཞུང་དང་དེ་ནི་ཁ་བཏང་ན་མདོ་སྨད་དེ་ནི་ཁ་ན་ང་རང་རི་བོ་དགེ་ལྡན་པ་ཐམས་ཅད་ཀྱི་དེ་ནི་བརྟན་བཞུགས་ཕུན་སུམ་ཚོགས་པ་འཚོགས། དེ་ནི་མ་ཚད་པའི་གྱ་སྟོན་གྱི་སྟོན་མོ་ཁ་བཏང་ང་རང་ཚོ་གི་རང་ལུགས་ཀྱི་མདོ་སྨད་ཀྱི་ཁ་ན་ཁྱད་ཆོས་དུ་ཕ་ཕྱི་རབས་བསྟན་ནས་དེ་ནི་ཡིད་བཞིན་ནོར་བུ་གང་དྲག་དྲག་ཟེར་ན་ནི་དཀའ་ཚེགས་དབུ་བརྒྱའི་ཟླ་བ་མང་པོ་ཟིག་གི་རྒྱལ་བ་མཛད་ནི་ཐམས་ཅད་ད་དེ་ནི་བཀའ་དྲིན་ཆེ་སྙིང་ཐག་པ་ནས་བཞིན་ནི་ཡིན། དེ་ནི་རང་ང་ཅིག་གི་ཚིག་གི་སྡེབ་སྦྱོར་ཙམ་གྱི་མ་ཡིན་པ་དེ་ཡིན། དེ་ནི་དེ་ན་ཡོད། འོ་དེ་ཡིན། དེ་ནི་ཁ་ན་ད་དེ་མིན་ཡོད་མིན་དུས་ཚོད་ཅང་བ་གི་མ་ངས་ལབ་ལབ་བཤད་འདུག་ན་ང་དེ་ནི་འདི་རེད་བྱས་དེ་འདྲས་རེད། དེ་ཡིན་གྱི་དེ་ད་དེ་ནི་ཁ་ན་འཕྲོ་ནི་ང་རང་ཚོ་གི་དོན་དག་གཙོ་བོ་ངོ་མ་ད་ཡིད་བཞིན་ནོར་བུ་ཁ་བཏང་ཅང་ན་འོ་དེ་འདྲས་རེད། དེ་ཡིན་གྱི་དེ་ཁོང་སྐུ་ཚེ་ད་ན་ད་ཁ་ན་ང་རང་ཚོ་གི་ཁོང་རུ་གི་དེ་བཞུགས་ཀྱི་ཁ་ན་བཞེད་དོན་ཁ་ན་ཁ་སང་མང་པོ་ཟིག་གི་གསུང་གི་འདུག་དེ་དང་། དེ་ནི་ང་རང་ཚོ་ལུང་བསྟན་གི་ནང་ང་ཁ་ན་དགུང་ལོ་100་དང་རྡོ་གྲུབ་ཆེན་གི་ལུང་བསྟན་ལ་ལྕགས་ཚང་མ་བཞུགས་ཡ་དང་དེ་འདྲ་ཡོད་རེད། དེ་གི་ང་རང་ཚོ་དེ་རིང་འདིར་དམིགས་གི་ཁ་བཏང་ཅང་ན་རྟེན་འབྲེལ་སྒྲིག་ཡ་དེ་རྟེན་འབྲེལ་དེ་ངས་གཅིག་བཞིན་ནི་ཡིན། དེ་ཡིན་གྱི་དེ་ཐོག་མ་དེ་ན་ཨོ་རྒྱན་དཔལ་གྱི་ཕུལ་ཡ་དེ་ཁ་བཏང་ཅང་ན་དབུ་ཞྭ་པདྨ་མཐོང་གྲོལ་ཟེར་ནས་དེ་ཁ་བཏང་གུ་རུ་རིན་པོ་ཆེ་ཁ་བཏང་འཆི་མེད་ཚེ་ཡི་དེ་ན་རིག་འཛིན་ཐོབ་པའི་དེའི་རྟེན་འབྲེལ་ཡིན། དེའི་ཁ་ན་མདུན་ལ་དེ་ནི་མགོན་པོ་ཚེ་དཔག་མེད་ཟེར་ཁ་བཏང་ཅང་ན་འདི་བཞག་པ་གྱི་དེ་ད་ཁ་ན་དེ་ང་རང་ཚོ་གི་ཚེ་རིང་སྐྱེ་ད་ཚེ་མཐའ་ཡས་ཚོ་ཚང་མ་གི་ཚེ་རིང་སྐྱེ་གི་ཐབས་ཤེས་ངོ་མ་གཙོ་བོ་དེ་རེད། དེ་དང་གཉིས་སུ་མེད་པའི་ཆ་གི་དེའི་རྟེན་འབྲེལ་ཡིན། དེ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོའི་དང་ན་སྐུ་ཟེར་ཕུལ་གྱི་དེ་ཐང་སྟོང་རྒྱལ་པོ་དེ་དགུང་ལོ་125་བཞུགས་རེད། དེ་བཞུགས་ཀྱི་དེ་ཡར་ཐོན་མར་བསྡད་ན་དེ་མ་ན་མི་གཞན་གྱི་འོ་དེའི་འདུན་པ་ལྟ་འདི་ཚང་ང་རང་ཚོ་མདོ་སྨད་གི་དེའི་འབད་དུ་ཁ་རང་ཕུལ་གི་ཡོད། འོ་དེ་འདྲ་ཡིན། དེ་ནི་གསུང་རྟེན་ཚར་གཅིག་མ་ད་དེ་ཁ་བཏང་ཕྱི་ནང་གསང་བའི་ཁ་བཏང་ཅང་ན་དེ་འབྲེལ་ཚད་དོན་ལྡན་ནམ་མཚོན་གྱི་དེ་དང་། དེ་ནི་ཕུར་བུ་ཟེར་ཁ་ན་གནམ་ལྕགས་ར་མ་ལུག་གི་དེ་ན་ཕུར་བུ་ཟེར་ཕུར་ཡ་དེ། དེ་ནི་གྱི་དེ་ང་རང་ཚོ་གི་ད་ལྷ་མཆོག་གི་ཡང་ཁ་བཏང་ཅང་ན་དགྲ་བགེགས་གནོད་བྱེད་ཐམས་ཅད་ཀྱི་གཡུལ་ལས་རྒྱལ་བའི་ཁ་བཏང་ཆེད་དང་དང་། ད་ནི་དཔེར་བཏང་བྱས་ན་བྲག་ཕུག་མ་ར་དེ་གི་ནི་དཔེར་བཏང་ན་ཤིང་གི་གཙོ་བོ་བྱས་ནས་ཐང་མདའ་དར་ཟེར་དཔེར་བཏང་དར་ཚོན་སྣ་ལྔས་བརྒྱན་པ་དེ་ཕུལ་རྒྱུ་དེ་དཔེར་ན་བྱས་ན་སྐུ་ཚེ་ཡུན་དུ་མཐར་ཕྱིན་ནས་ཁོང་རང་གི་དཔེར་བཏང་བཞེད་དོན་ལྷུན་གྱིས་གྲུབ། ང་རང་བོད་མི་མང་གི་དཔེར་བཏང་བྱས་ན་ཚེ་རྫོགས་གང་འདྲ་ཞིབ་ཞིབ་མཉམ་འཛོམས་ཡོང་ཐམས་ཅད་ཀྱི་བདེ་སྐྱིད་ཀྱི་རུ་ཚིམ་པ་ཟིག་ཡོང་གི་དཔེར་བཏང་ན་དེའི་བར་དེ་བཞུགས་ཀྱི་གི་དཔེར་ན་དེ་རྟེན་འབྲེལ་འདྲ་བོ་དེ་དཔེར་བཏང་བྱས་ན་བསྒྲིགས་ནས་རྟེན་འབྲེལ་ལས་ཡ་བསྒྲིགས་ན་རྟོགས་པ་ངང་གིས་འཆར་གྱི་འདྲ། ང་རང་ཚོ་སྙིང་ཐག་པ་ནས་བཤད་ན་དེ་སུ་དཔེར་བཏང་བྱས་ན་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་བརྟེན་ནས། དེ་གང་གི་སྨོན་ལམ་ཇི་བཏབ་པ་དེ་ནི་དེ་ལྟར་འགྱུར་གསུངས་པ་ནང་བཞིན། འོ་དེ་དེ་གི་དེ་སྨོན་ལམ་དེ་ཐམས་ཅད་ཀྱི་ཁྱེད་རྣམ་པས་ཡང་འདིའི་དཔེར་བཏང་དབུ་འཛིན་རྣམ་པ་རེད། བླ་སྤྲུལ་རྣམ་པ་རེད། ཐམས་ཅད་ཀྱི་དེ་ཐུགས་འདུན་ཟབ་མོ་བྱེད་རོགས། བཀའ་དྲིན་སྙིང་ནས་ཞུ་ཞུ། ད་དེ་མིན་ངས་མང་བོ་ཞུ་མི་དུས་ཚོད། སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་རྗེ་འབྲུག་ཆེན་རིན་པོ་ཆེའི་སྐུ་ཚབ་མཁན་པོ་ངེས་དོན་བསྟན་འཛིན་མཆོག་གིས་བཀའ་སློབ་གནང་རྒྱུ། May I request respected Khenpo Ngedon Tenzin, representing His Eminence Drukchen Rinpoche, to address the gathering. དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག། བོད་གངས་ཅན་གྱི་ལྗོངས་སུ་རྨད་དུ་བྱུང་བའི་ཐུགས་བསྐྱེད་ཆེན་པོས་ཡོངས་སུ་སྨིན་ཏེ། བསྟན་འགྲོའི་དཔལ་མགོན་དུ་སྐུ་ཡི་མཚན་དཔེ་ཡོངས་སུ་བཞད་ནས། ད་ལྟ་བགྲང་བྱ་ལོ་ངོ་80་ཧྲིལ་པོ་ལ་ཕེབས་པའི་སྐུ་ཡི་གྱ་སྟོན་རྟེན་འབྲེལ་བཀྲ་ཤིས་པའི་ཉིན་མོ་འདི་ལ། དཀོན་མཆོག་གང་ཉིད་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། དོན་བརྒྱུད་བསྟན་པའི་སྲོག་ཤིང་སྐྱབས་མགོན་འབྲུག་པ་འཇིགས་མེད་པདྨ་དབང་ཆེན་མཆོག་གི་སྐུ་ཡི་ཚབ་དང་གསུང་གི་ཚབ། ད་ག་ནང་བཞིན་དོན་བརྒྱུད་དཔལ་ལྡན་འབྲུག་པའི་མཁན་བླ་སྤྲུལ་རྗེས་འབྲང་པ་ཡོངས་ཀྱི་ཚབ་ཞུས་ཏེ། དགའ་དད་སྤྲོ་གསུམ་འཁོལ་བའི་ངང་ནས་གུས་བརྩིའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ག་ནང་བཞིན་ད་རིང་སྐུ་ཡི་གྱ་སྟོན་ཨ་ནི་ལོ་རྒྱུས་དང་ལྡན་པའི་ཨ་ནི་དུས་ཚིགས་ཁྱད་པར་ཅན་དེ་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཨ་ནི་ད་ག་ནང་བཞིན་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ། ཨ་ནི་ད་ག་ནང་བཞིན་གདན་ས་ཆོས་སྡེ་ཁག་ནས་ཕེབས་པའི་ཨ་ནི་ཤར་བྱང་གཉིས་ཀྱི་ཆོས་རྗེ་རྣམ་པ་གཉིས་ཀྱིས་གཙོས་པའི་མཁན་བླ་སྤྲུལ་དགེ་འདུན་རྣམ་པ། ཨ་ནི་ད་ག་ནང་བཞིན་ས་གནས་འདི་དང་ཕྱི་རྒྱལ་ནས་ཕེབས་པའི་གལ་ཆེའི་སྐུ་མགྲོན། ཨ་ནི་དམིགས་བསལ་ད་ད་རིང་ཧི་མ་ཅལ་མངའ་སྡེའི་གི་སྐུ་མགྲོན་གཙོ་བོ་ལ་ཡ་གདན་ཞུས་པའི་གི་ཨ་ནི་མངའ་སྡེ་བློན་ཆེན་ཝིར་བྷ་དྲ་སིང་མཆོག་ད་ལྟ་དེ་བཞུགས་མི་འདུག་སྟེ། ཡིན་ན་ཡང་ཁོང་གིས་གཙོས་པའི་ཨ་ནི་སྐུ་འཁོར་ལྷན་རྒྱས། ཨ་ནི་ད་ག་ནང་བཞིན་དེ་ལ་ཕེབས་པའི་ཨ་ནི་ཤ་ཁྲག་སྤུན་ཟླ་གཅིག་པའི་ཕོ་མོ་ལྷན་རྒྱས། ཨ་ནི་སློབ་ཕྲུག་རྒན་གཞོན་བར་མ། ཨ་ནི་ཚང་མ་ལོག་ལ་ཡ། ཨ་ནི་ད་རིང་གོ་སྐབས་འདི་ལ་ཡ་ངས་དགའ་དད་སྤྲོ་གསུམ་གྱི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་སླར་ཡང་ཞུ་ཆོག་པ་བྱེད། ད་གོང་དུ་དབུ་ཁྲིད་བླ་ཆེན་རྣམ་པས་ཀྱི་ཡ་སྐྱབས་མགོན་རིན་པོ་ཆེའི་གསང་བ་གསུམ་གྱི་མཛད་འཕྲིན་སྐོར་ལ་ཡ་ཨ་ནི་ཞུས་བྱས། ཨ་ནི་གཅིག་གིས་ད་ལྟ་དེ་ལ་ཡ་བཀའ་སློབ་མང་པོ་ཅིག་གནང་སོང་། དེ་འདྲ་ཡོད་དུས་ག་ལ་ཡ་ད་ལྟ་ཅིག་ངས་ཀྱི་ཅིག་ཞུ་ཡས་ཀྱི་དམིགས་བསལ་གྱི་ཅིག་ཚིག་འདྲ་བོ་ཅིག་གས་ལྷག་མི་འདུག་ཡིན་ན་ཡང་ད་ཅིག་ད་རིང་གི་གོ་སྐབས་འདི་བརྒྱུད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། སྐུ་ཡི་ད་གསུང་ད་ག་ནང་བཞིན་ཐུགས་ཀྱི་ཡ་ཨ་ནི་གསང་བ་གསུམ་གྱི་མཛད་འཕྲིན་ཚོ་ལ་ཡ་རྗེས་སུ་དྲན་པའི་ཐོག་ནས་ད་ཅིག་མཛད་འཕྲིན་རེ་རེ་ནས་ཡ་ཅིག་ཞུ་དགོས་བྱུང་པ་ཡིན་ན་ང་རང་ཚོ་སོ་སོའི་སྐྱེ་བོའི་བློ་ཡི་ཡ་དཔག་ དཔག་དཀའ་བ་རེད། ད་ག་ནང་བཞིན་ཚིག་ཏུ་ཡང་ཞུ་ཤེས་ཡ་མི་འདུག་སྟེ། ཡིན་ན་ཡང་ད་ཅིག་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་ཚོ་ཡང་སྙིང་པོ་འདྲ་བོ་ཅིག་བསྡུས་ཏེ་ཞུས་པ་ཡིན་ན། དཔེར་ན་ད་ང་རང་ཚོ་དུས་འགྱུར་བྱུང་བ་ནས་སྐྱབས་མགོན་རིན་པོ་ཆེ་ཡང་རྒྱ་གར་ས་གནས་ལ་ཡང་ཞབས་སོར་འཁོད་པའི་རྗེས་ལ་ཡང་གཙོ་བོ་ཅིག་ང་རང་ཚོ་བོད་རིགས་ན་གཞོན་ཚོ་ལ་ཨ་ནི་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་དགོངས་བྱས། དམིགས་བསལ་ཡང་ཤེས་ཡོན་ལ་ཐུགས་སྣང་དང་འབྲེལ་བའི་ཐོག་ནས་བཀའ་སློབ་ལམ་སྟོན་འདི་གནང་བ་ནང་བཞིན་ཕྱག་རྟགས་གནང་བ་ལ་བརྟེན་བྱས། ཨ་ནི་ད་ལྟ་ང་ཚོ་དངོས་སུ་མཇལ་ཡོད་པ་ད་དེ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོའི་གྲས་ལ་ཕེབས་ཡོད་པ་རེད། ད་ག་ནང་བཞིན་འཛམ་གླིང་རྒྱལ་སྤྱིའི་མཐོ་རིམ་སློབ་གྲྭ་ཁག་རེད། ད་ག་ནང་བཞིན་དེའི་ཅིག་ཁྲོད་ག་པར་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོའི་བོད་རིགས་ཀྱི་ཡང་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་ཤེས་འཇོན་གཉིས་ལྡན། ད་ག་ནང་བཞིན་ཚན་རིག་རེད། ད་ག་ནང་བཞིན་ཡང་གང་ཅིའི་ཐོག་ལ་ཡོད་པ་ཡིན་ན་ཡང་རྒྱལ་སྤྱིའི་ཐོག་ལ་འབུར་དུ་ཐོན་པ་ཨ་ནི་ད་ལྟ་ཡང་མཇལ་ཡོད་པ་དང་ཁོང་རྣམ་པས་ཞབས་ཏོག་ཞུས་ཡོད་པ་འདི་ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཡང་ཐུགས་གཟིགས་ལམ་སྟོན་བཀའ་དྲིན་བླ་ན་མེད་པ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད། ད་འདི་སྤྱི་བཏང་ཤེས་ཡོན་ཐོག་ནས་རེད། ད་ཆོས་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་དེ་ལ་ཡ་ད་ཅིག་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཡ་བར་ལ་ཡ་ཨ་ནི་མཐུན་ལམ་ཅིག་གོང་འཕེལ་རེད། ཨ་ནི་གང་ཅིའི་ཐོག་ནས་ཡ་བསྟན་པ་སྤྱི་དང་བྱེ་བྲག་ཨ་ནི་ཚང་མ་ལོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཐུགས་མཛད་བྲེལ་ཞེ་པོ་ཡོད་རེད་དེ། ཡིན་ནའི་རིས་སུ་མ་ཆད་པའི་ཆོས་བརྒྱུད་ག་འདྲས་ཅིག་ལ་ཡ་གདན་འདྲེན་སྙན་སེང་ཞུས་པ་ཡིན་ནའི་ཨ་ནི་ཅིག་ཕྱག་ལས་ཚོ་ཡ་ཅིག་ག་རེ་ཟེར་དགོས་རེད། ཆེ་བཞག་ཆུང་བསྐྱུར་བྱས་བྱས་གང་ལྟར་དངོས་སུ་སྐུ་ངལ་འཛེམ་མེད་དུ་ཕེབས་བྱས་ཨ་ནི་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པའི་བསྐོར་བ་ལ་བརྟེན་བྱས་ཨ་ནི་ང་རང་ཚོ་ཨ་ནི་ཆོས་བརྒྱུད་ཆེན་པོ་ཚང་མ་དེའི་ནང་ནས་དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་བརྒྱུད་བླ་མ་མི་མང་ཚང་མས་ཡོངས་སུ་ཚབ་ཞུས་བྱས་ངས་བཀའ་དྲིན་བླ་ལྷག་ཏུ་ཆེ་ཞེས་ཡང་ཞུ་ཆོག་པ་ཞུ། ཨ་ནི་ད་ག་ནང་བཞིན་ཆབ་སྲིད་ཐོག་ནས་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་འཛམ་བུ་གླིང་རྒྱལ་ཁབ་མང་པོ་ཡོད་རེད་དེ། ཡིན་ན་ཡང་དམངས་གཙོའི་གི་ཡ་ཅིག་ང་རང་ཚོ་ཅིག་གཞུང་ག་འདྲས་ཅིག་ཡོད་པ་ཡིན་ནའི་འདུག་སེ་ཕར་བལྟས་བསྡད་དུས་མི་མང་རང་གིས་འཐབ་རྩོད་བྱས་བྱས་ཨ་ནི་མཐའ་མ་འདྲ་བོ་ཅིག་རྒྱལ་ཁ་ཅིག་ཐོབ་བྱས་ཨ་ནི་སོ་སོ་སོའི་རྒྱལ་ཁབ་དེ་ཡང་དམངས་གཙོས་ཟིན་ཐུབ་པའི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་དམིགས་བསལ་ཡ་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་འདྲ་བོ་མཚོན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོ་ཅིག་ནས་ཡ་ད་གང་ལྟར་དམངས་གཙོའི་གི་ཡ་ལམ་ལ་ཡ་བསྒྱུར་བཅོས་གནང་ཡ་གི་བཀའ་སློབ་ལམ་སྟོན་རིམ་པ་ཕེབས་བྱས་ཨ་ནི་མཐའ་མ་ད་ཉེ་བའི་ལོ་ཤས་སྔོན་ལ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་ཨ་ནི་ཅིག་མཛད་འགན་འདི་ཕར་ད་གང་ལྟར་ཅིག་གི་གཙོ་བོ་ང་རང་ཚོ་ད་ཅིག་ན་གཞོན་ཕོ་མོ་ལ་ཡ་ཅིག་རེད། ད་ག་ནང་བཞིན་ཕུགས་རྒྱང་རིང་པོའི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་སྲིད་ཀྱི་ཆབ་སྲིད་སྐུ་དབང་ཆ་ཚང་ང་རང་ཚོ་མི་མང་ལ་གནང་བྱས་འདི་འདྲའི་གི་ཡ་ད་ཅིག་འཛམ་བུ་གླིང་རྒྱལ་ཁབ་ནང་ལོགས་ལ་ཡ་དམངས་གཙོའི་གི་ད་ཅིག་ལམ་ལུགས་ད་རང་དབང་འདི་ཆ་ཚང་མར་འདུག་སེ་ཡ་གསོལ་རས་གནང་མཁན་འདི་ཕལ་ཆེར་དཀོན་པོ་ཞེ་པོ་ཅིག་རེད། འདི་ཡིན་དུས་ཙ་ན་སྐྱབས་མགོན་རིན་པོ་ཆེ་གི་ཡ་འདི་འདྲའི་གི་ཡ་ཅིག་ཆབ་སྲིད་ཀྱི་ཐོག་ནས་འཕོ་འགྱུར་ཆེན་པོ་གནང་ཡ་དེ་རླབས་ཆེན་གྱི་ཡ་གཟི་བརྗིད་ཅན་གྱི་ཡ་མཛད་འཕྲིན་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ཞུས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡ་གཙོ་བོ་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཡ་བཀའ་བསྟན་བཅོས་ཀྱི་ད་ཉམས་ལེན་གྱི་སྙིང་པོ་འདི་བྱམས་དང་སྙིང་རྗེ་ཡིན་གསུང་གི་ཡོད་རེད། བྱམས་དང་སྙིང་རྗེ་ཉམས་ལེན་འདི་མཐིལ་དང་གཙོ་བོ་བཟུང་བྱས། ཨ་ནི་ཡ་ཆོས་ཀྱི་ཐོག་ནས་བཀའ་མོལ་མེད་པ་བྱས། ཨ་ནི་འཛམ་བུ་གླིང་གི་ཡ་ཆོས་ལུགས་དབུ་ཁྲིད་ག་འདྲས་ཅིག་ཡིན་པ་ཡིན་ན་ཡ་བྱམས་དང་སྙིང་རྗེ་གི་ཉམས་ལེན་གཞིར་བཟུང་གི་ཐོག་ནས་ཡ་ཨ་ནི་ཆོས་ལུགས་ད་འཛམ་བུ་གླིང་ལ་ཡོད་པའི་ཆོས་ལུགས་ཁ་ཆེ་རེད། ཡེ་ཤུ་རེད། ཨ་ནི་ད་ག་ནང་བཞིན་ཧིན་དུ་རེད། དེ་མ་ཡིན་པའི་གི་ཡ་དེ་དང་དེས་མཚོན་པའི་ཆོས་ལུགས་མང་པོ་ཅིག་གི་ཡ་དབུ་ཁྲིད་ཀྱི་བར་ལ་ཡ་ཨ་ནི་བྱམས་སྙིང་རྗེ་གི་ཡ་ཨ་ནི་བཀའ་སློབ་ཨ་ནི་ཕར་གོ་རྟོགས་སྤེལ་བྱས། ཨ་ནི་དེ་རིང་ཁ་སང་ཡ་འཛམ་གླིང་ནང་ལ་དངོས་གནས་ཀྱི་ཡ་ལུང་པ་གཞན་པ་གི་དབུ་ཁྲིད་ཚོ་ཡ་དངོས་གནས་དཔེ་ལ་ཡ་ཅིག་ཡོད་པའི་གི་འདི་འདྲའི་གི་རླབས་ཆེན་གྱི་གཟི་བརྗིད། ཨ་ནི་ད་ག་ནང་བཞིན་ཅིག་བྱམས་དང་སྙིང་རྗེའི་ཉམས་ལེན་གཞི་བཟུང་བའི་ཐོག་ནས་ཨ་ནི་མི་རིགས་ད་དཀར་ནག་སེར་གསུམ་འདྲ་མི་འདྲ་ཡོད་རེད། འདི་འདྲའི་གི་ཡ་མི་རིགས་ཀྱི་བར་ལ་ཡ་དམིགས་བསལ་གྱི་མཐུན་ལམ་བཀའ་སློབ། ཨ་ནི་ད་ག་ནང་བཞིན་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་མཛད་འཕྲིན་ལ་ཡ་ཨ་ནི་ཅིག་ཆེ་བསྟོད་ཀྱི་གཟེངས་རྟགས་མཚོན་པ་ཡིན་ན། འཛམ་གླིང་རྒྱལ་སྤྱིའི་གི་ཡ་ཞི་བདེ་རེད། ཞི་བདེའི་གཟེངས་རྟགས་རེད། ད་ག་ནང་བཞིན་ཨ་རིའི་གསེར་གྱི་རྟགས་མས་མཚོན་པའི་གི་ཡ་